གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་187པ་དངོས་སུ་དབུ་འཛུགས་ཞུས་པ་དང་སྦྲགས། ལས་རིམ་འདིར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2149། བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་6དང་། ཕྱི་ལོ་2022ལོའི་ཕྱི་ཟླ་9པའི་ཚེས་2རེས་གཟའ་པ་སངས་རེད། དེ་རིང་གི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་གྱི་ཁྱབ་ཁོངས་སུ། ཕྱི་ལོ་2016ལོའི་བོད་མི་མང་གི་སྲིད་སྐྱོང་འོས་མི་དང་། བོད་རྒྱ་ཡིག་རིགས་གཉིས་ལྡན་གྱི་རྩོམ་པ་པོ། བོད་རང་བཙན་འཐབ་རྩོད་པ་ཨ་ཚོགས་ཀླུ་མཁར་བྱམས་མཆོག་ནས། རྒྱ་ནག་གིས་དང་པོ་བོད་པའི་བསམ་བློ་ལ་རྒྱུས་ལོན་བྱས་ཏེ་རིམ་པས་བོད་བཙན་བཟུང་བྱས་པ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་བོད་རང་བཙན་འཐབ་རྩོད་དེ། དབུ་མའི་ལམ་གྱི་ནུས་པ་སྤེལ་བའི་ལག་ཆར་འཁྱེར་མི་ཉན་པའི་སྐོར་གསུང་བཤད་གནང་བ་དེ་བརྒྱུད་སྤེལ་ཞུ་གི་ཡིན་པས་རིམ་པས་གསན་གཟིགས་གནང་རོགས། ཨ་ནི་དེ་རིང་འདིའི་སྔོན་དེ་ལ་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་ནི་Father's Day རེད་དོ། ཨ་ནི་ཨ་ཕ་ཉིན་མོ། དེ་པ་སོང་ཙང་ངའི་སྤུ་གུ་གཉིས་ཆ་འགྲོ་ས་གི་ཨ་ནི་སློབ་གྲྭ་ལ་ཨ་ནི་ད་ཉིན་ང་ཚོ་ཨ་ནི་ནང་མི་དེ་ཚོ་འཛོམས་གི་འདུག་དེ་ཕྱིན་པ་སོང་ཙང་ཨ་ནི་ངས་གཟབ་མཆོར་བྱས་ནས་ཞིག་དེ་རིང་རྦད་དེ་རྫིག་པོ་བྱས་ནས་ཞིག་འགྲོ་ཡིན་པ། ཨོ་དེ་ཚོ་བྱས་ནས་ཅིག་ད་ཚུར་ར་སླེབས་ཡོང་ནས་སྒང་ལ་དྲ་ཐོག་ལ་མ་རང་ད་ཚོ་ཅིག་ད་ནི་དེ་རིང་སྤྱི་ཟླ་9པ་གི་ཚེས་2འདི། ཨ་ནི་ང་ཚོ་བོད་པ་གི་ད་ཕྱི་ལོགས་ན་བཙན་བྱོལ་བ་ཚོ་གི་འདི་དམངས་གཙོ་གི་ཉིན་མོ་ཡིན་ལབ་དགོས་རེད་ད། ཡིན་ན་འདི་དམངས་གཙོ་གི་ཉིན་མོ་ར་མང་གཙོ་གི་ཉིན་མོ་དེ་ཁྱད་པར་ཅིག་ཡོད་རེད། ངོ་མ་འདི་དམངས་གཙོ་གི་ཉིན་མོ་སྲུང་བརྩི་བྱེད་ད་མ་ང་ས་བཞག་དམངས་གི་དམངས་གཙོ་ཉིན་མོ། རྗེས་ནས་ཟམ་གདོང་ར་འདི་ཚོའི་ལག་པ་ལ་དབང་ཆ་ཤོར་ནས་ཀྱི་དམངས་གཙོ་དེ་མ་ང་བཞག་མང་ཉུང་གི་མང་ལ་བསྒྱུར་ཚར་རེད། དེ་པ་སོང་ཙང་དེ་རིང་བོད་སྐད་ཀྱི་ཚིག་གི་ཐོག་ནས་བཤད་ན་མང་གཙོ་གི་ཉིན་མོ། ད་གཞུང་འབྲེལ་གྱི་མང་གཙོ་སྲུང་བརྩི་བྱེད་དགོས། གལ་སྲིད་མང་གཙོ་ཡིན་ན་ང་ཚོ་སྲུང་བརྩི་བྱེད་རྒྱུ་ཡོད་མ་རེད་ད། མང་ཁ་ཉུང་ལེན་བྱས་ན་ཨ་ནི་བདེན་པ་ཡིན་ན་ར་ནག་སུབ་བཏང་བྱ་དགོས་རེད། དཔེར་ན་དགེ་འདུན་ཆོས་འཕེལ་གྱི་གསེར་ཐང་ར་དེ་ཚོའི་ནང་ན་ཨ་ནི་མི་གསུམ་ཁ་འཛོམས་ན་ར་མ་རྒྱལ་མོ་ཁྱི་བཏང་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ནང་བཞིན་གྱི་ཨ་ནི་མང་ང་གི་ཁ་ལྕེ་རྒྱུག་ན་ཉུང་བ་འབུར་འཇོམས་བྱེད་ཡ་གི་བཙན་བྱོལ་སྤྱི་ཚོགས་ནང་ནས་ཚིག་དེ་ཡིན་པ་མ་ཟད་ཨ་ནི་ལས་ཀ་ར་ད་ག་རང་བྱེད་དགོས་རེད། ད་དེ་ཡིན་པ་སོང་ཙང་མང་གཙོ་གི་དུས་ཆེན་ཡིན་ན་ང་ཚོ་སྲུང་རྒྱུ་ཡོད་མ་རེད། གལ་ཆེ་ཤོས་དེ་དམངས་གཙོ་སྲུང་དགོས་རེད། ད་དམངས་གཙོ་ད་མ་ང་ས་བཞག་དམངས་ཡིན་ན་དམངས་གཙོ་ཟེར་ཡ་འདི་ཨ་ནི་ཌི་མོ་ཁི་རེ་སི་རྒྱ་སྐད་བཤད་ན་民主རེད་བ། འདི་གི་དོན་དག་ག་རེ་རེད་ན་མང་དང་ཉུང་གི་སྐད་ཆ་མ་རེད། ཨ་ནི་དམངས་དང་རྗེ་གི་བར་གི་སྐད་ཆ། ངོ་མ་ཡིན་ན་ལྷ་གཙོ་བ་རྗེ་གཙོ་བ་རེད་བ། རྒྱལ་ཁབ་ཀྱི་ཁ་རྗེ་དབང་ཐང་ཡོངས་རྫོགས་ཀྱི་ཨ་ནི་རྒྱལ་པོ་ཅིག་གསོ་ཡ་དང་དེ་ཡིན་པ་སོང་ཙང་ཨ་ནི་ངོ་མ་རྗེ་གཙོ་བ་རེད། ཨ་ནི་དམངས་གཙོ་གི་ལས་འགུལ་རབ་དང་རིམ་པ་བྱུང་ནས་ཀྱི་ཨ་ནི་རྗེ་ལས་དམངས་གཙོ་བ་རེད་བ། ལྷ་ལས་མི་གཙོ་བ། མིའི་མི་དོན་གཙོ་བོ་འཛིན་དགོས་ཡ་དེ་རིམ་པ་དེ་ལྟར་ཡོང་ནས་ཀྱི་ཨ་ནི་དམངས་གཙོ་ཟེར་ཡ་གི་ཚིག་འདི་བེད་སྤྱོད་བཏང་བ་རེད། དམངས་གཙོ་ཟེར་ཡ་གི་ཐ་སྙད་འདིའི་ནང་ན་ག་རེ་ཡོད་ན་ཕུགས་བསམ་གི་ཆ་ཡོད་རེད། གཞི་རིམ་སྤྱི་ཚོགས་ཀྱི་ཐོག་གི་ཨ་ནི་འདྲ་མཉམ། དྲང་བདེན་རེད་བ། ཁྲིམས་ཀྱི་དབང་སྒྱུར་ཨ་ནི་འདི་ཡོད་རེད། ད་དམངས་གཙོ་གི་ཚིག་གི་ནང་ན་མང་ང་ཡིན་ན་དེ་ཡོད་མ་རེད། མང་ཁ་ཉུང་ལེན་རང་རེད་ད། རེད་བ། དེ་ཡིན་པ་སོང་ཙང་ང་ཚོ་གལ་ཆེ་ཤོས་དེ་དམངས་གཙོ་རེད། ཡིན་ན་ད་བཙན་བྱོལ་སྤྱི་ཚོགས་ནང་གི་དམངས་གཙོ་ནས་དམངས་གཙོ་ག་འདྲ་བྱས་ནས་དམངས་གཙོ་ཚིག་ག་འདྲ་བྱས་ནས་དམངས་གཙོ་ལ་འགྱུར་སོང་པ་རེད་ལབ་ན། ད་དེ་ལ་ཨ་ནི་འགྱུར་བ་གོ་རིམ་དེ་ལ་ཁོ་ཚོ་རྩོད་པ་རེ་མང་པོ་བྱུང་བ་རེད། ན་དོན་དག་རྡོག་རྡོག་ག་རེད་ན་ཟམ་གདོང་རིན་པོ་ཆེ་ར་འདི་ཚོ་དེའི་བར་གི་ད་དམངས་གཙོ་དགོས་གི་འདུག་ཟེར་ནས་གི་ད་གཙོ་བོ་དེ་རེད། ཁོ་ཚོས་དམངས་གཙོ་དགོས་ཡ་དེ་ག་རེད་ན། དམངས་གཙོ་ལ་འགྲེལ་ལོག་བརྒྱབ་ནས་ཀྱི་རྒྱ་གར་གི་རིགས་ཀྱི་ནང་ན་དམངས་ཟེར་ཡ་དང་འབངས་ཟེར་ཡ་དང་སྔོན་མ་གི་རྒྱ་གར་གི་རིགས་བཞི་ཡོད་པའི་ཁ་ཐུག་ལ་དེ་མོ་དེ་ཡོད་རེད་ཟེར། དེ་ཡིན་པ་སོང་ཙང་དམངས་འགྲིག་གི་མི་འདུག་ཟེར། ཨ་ནི་ད་དེ་མོ་དེ་རེད་བཤད་ཡོད་རེད། ཡིན་ན་དེ་ཚོ་འབྲེལ་བ་ཡོད་མ་རེད། དེ་རྒྱ་གར་གི་སྤྱི་ཚོགས་སྐབས་དེ་རིགས་གི་རྒྱ་གར་གི་ཐ་སྙད་ག་རེ་ཡིན་མིན་ན་འབྲེལ་བ་ཡོད་མ་རེད། ད་གལ་ཆེ་བ་དེ་དེ་རིང་གི་དམངས་གཙོ་དེ་འགྲིག་གི་མི་འདུག་དམངས་གཙོ་དགོས་གི་འདུག་ཟེར་ཡ་དེ་རེད། ག་རེ་རེད་ན། དམངས་གཙོ་ཡིན་ན་ཨ་ནི་རྗེ་དང་དམངས་གི་དབྱེ་བ་དེ་གར་གི་ཡོད་མ་རེད་ཟེར། གལ་སྲིད་གང་ཅིག་ལ་མང་ཁ་མཐུན་པ་ཡིན་ན་ཨ་ནི་དེ་གལ་ཆེན་པོ་ཡིན་པ་སོང་ཙང་ད་དམངས་གཙོ་དགོས་གི་འདུག་ཟེར། ད་ཁོ་རང་ཚོ་གི་དེ་བཤད་ཡོད་ད། འོ་དེ་ཡིན་པ་སོང་ཙང་ད་དེ་རིང་ངོ་ནས་ཡིན་ན་དམངས་གཙོ་འགྲོ་དགོས་རེད་ད། རེད་བ། དེ་མ་གཏོགས་ང་ཚོ་དམངས་གཙོ་གི་ཕུགས་བསམ་ལྡན་པའི་སྤྱི་ཚོགས་ཅིག་ལ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་རིང་གི་ཨ་ནི་དམངས་གཙོ་དུས་ཆེན་དང་འབྲེལ་བའི་དང་པོ་དེ་ལ་ང་ཚོ་ད་གི་མ་ང་ས་བཞག་དམངས་ག་རྩ་ན་རོ་གཙོ། ང་ཚོ་ཚིག་འདི་བོད་སྐད་ཐོག་ནས་ཡོངས་གྲགས་ཀྱི་བེད་སྤྱོད་གཏང་དགོས་ཡ་གལ་ཆེན་པོ་རེད། བཙན་བྱོལ་སྤྱི་ཚོགས་ནང་ན་དམངས་གཙོ་ཟེར་ཡ་དེ་ལོག་འགྲེལ་རེད་ད། འོ་དེ་གཅིག་ཡིན། དེ་ནས་ད་བཙན་བྱོལ་སྤྱི་ཚོགས་ནང་ནས་ཐ་སྙད་འདི་ཙམ་མ་རེད། ང་ཚོ་ཐ་སྙད་ཀྱི་དབང་དུ་བྱས་ན། དམངས་གཙོ་དམངས་གཙོ་འགྱུར་པ་ནང་བཞིན། ད་ན་ནིང་ཕྱི་ཉིན་ནས་བཟུང་སྟེ་ང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་ནས་འདི་འགྲོ་གི་རེད། བོད་རྒྱལ་ལོ་ཟེར་ཡ་དེ་ད་ང་ཚོ་ཁ་རྒྱུན་ན་འཇགས་འདུག་རྒྱུ་གི་བོད་རྒྱལ་ལོ་ཟེར་ཡ་ཚིག་དེ་ར་ཨ་ནི་དེ་ཏན་ཏན་མི་འདུག་ཟེར། དབུ་མའི་ལམ་ལ་འགྲོ་ནི་གི་ཨ་ནི་རྒྱལ་སྲས་རྣམ་པ་ཚོ་གི་དེ་བྱས་ན་ཨ་ནི་པེ་ཅིན་ན་ཕོག་འགྲོ་གི་རེད་ཟེར། རེད་བ། དེ་ཡིན་པ་སོང་ཙང་ད་བོད་རྒྱལ་ན་རྒྱ་ཕམ་དགོས་གི་རེད་བ་ཟེར། ཨ་ནི་རིགས་འགྲེ་དེ་འདྲའི་བེད་སྤྱོད་བཏང་ནས་རྒྱ་ར་བོད་གཉིས་ཆ་མཉམ་པོ་རྒྱལ་ན་ནི་འགྲིག་གི་རེད། ཝིན་ཝིན་ཟེར་ཡ་ཅིག་ཡོད། ཨ་ནི་རྒྱལ་ཕམ་མེད་པའི་གི་ཐོག་ནས་ཕྱོགས་གཉིས་ཆ་གི་རྒྱལ་ཁ་ལེན་ན་ར་འགྲིག་གི་རེད། ཡིན་ན་བོད་རྒྱལ་ན་ད་རྒྱ་ཕམ་རྒྱུ་ཡིན་པ་རེད་ཟེར་ཡ་ཅིག་ཡོད། དེ་མོ་དེ་བེད་སྤྱོད་བཏང་ནས་དབུ་མའི་ལམ་གི་སྲིད་བྱུས་དེ་མ་རེད་བ་ཟེར་ཡ། ད་དེ་ཡིན་པ་སོང་ཙང་དེང་སང་ཆབ་སྲིད་ཀྱི་བརྡ་སྐད་ང་ཚོ་སྤྱི་ཚོགས་ཀྱི་ཁ་རྒྱུན་ཟིག་ཁྱེར་འོང་ཆབ་སྲིད་ཀྱི་བརྡ་སྐད་ཐོག་ནས་དེ་ལ་ཚད་འཛིན་བྱས་ནས་ཅིག་ད་ཧ་ལམ་ལྷ་རྒྱལ་ལོ་ལབ་ཆོག་གོ་ཁྱེར་ད། ང་ཚོ་ཁ་ལ་འཇགས་བསྡད་ཡོད་རེད་བ། ད་བོད་རྒྱལ་ལོ་ལབ་ཆོག་གོ་མ་རེད། བཙན་བྱོལ་སྤྱི་ཚོགས་ནང་ནས་ཆོག་གོ་ཡོད་མ་རེད་ཟེར་ན་ད་དེ་འདྲས་ལངས་གི་ཡོད་རེད། དེ་ད་ཧ་པ་ཧ་ལངས་གོ་མ་རེད། ད་གཞུང་འབྲེལ་གི་ཁོ་ཚོས་བཤད་ན་གཞུང་འབྲེལ་གི་སྡིངས་ཆ་ན་ལབ་གོ་རེད། ད་ཚོགས་གཙོ་ཚོགས་གཞོན་གྱི་ཚོགས་གཙོ་ནང་གི་ཧ་ལ་འོ་མི་དེ་ཚོ་གྲས་གི་ཁ་ནང་ན་ཡོང་གོ་རེད། བཙན་བྱོལ་ནང་གི་བརྡ་སྐད་སྤྱིར་བཏང་ཅིག་དེ་རེད། ད་ནང་བཞིན་གྱི་བརྡ་སྐད་སྤྱིར་བཏང་གི་ཐོག་ནས་བཤད་ན། བཙན་བྱོལ་ནང་ནས་ཧ་ཅང་གོ་སྙིང་མ་བྲོ་བ་དེ་བོད་རང་བཙན་ཟེར་ཡ་གི་ཚིག་འདི་ན་ཡོང་གོ་ད། དེ་ཡིན་པ་སོང་ཙང་བཙན་བྱོལ་ནང་ནས་སྔོན་མ་ཨ་ནི་ངས་ཁ་སང་རེ་བཤད་མྱོང་། ད་ང་ཚོ་ཆ་ཚང་ཧ་གོ། རང་བཙན་ལག་དེབ། རང་བཙན་ལག་དེབ་དང་པོ་བཟོ་བའི་ཁ་ཐུག་ལ་རང་བཙན་ལག་དེབ་རང་ད། ར་ང་ཚོ་རང་བཙན་ན་བཙན་དེ་རེད། ད་དེའི་རྗེས་ནས་ཨ་ནི་རང་བཙན་ལག་དེབ་དེ་ལ་ཡར་གྱིས་མར་གྱིས་ད་རང་བཙན་ཟེར་ཡ་གི་ཚིག་འདི་འགྲིག་གི་མི་འདུག་གཞུང་གི་སྲིད་བྱུས་ནས་འགྱུར་བ་ཐེབས་ནས་ཀྱི་ད་རང་བཙན་གི་ད་འདི་རང་དབང་གཅེས་འཛིན་ལག་དེབ་ཟེར་ཡ་གི་ད་དེང་སང་ཚིག་དེ་བེད་སྤྱོད་བཏང་ནས་རང་བཙན་ཨ་ནི་མར་བཏོན་ནས་ཀྱི་རང་དབང་ལ་འགྱུར་ཡོད་རེད། དེ་ཡིན་པ་སོང་ད་ང་ཚོ་རང་བཙན་ཚོ་གི་ནང་ད་རང་དབང་གཅེས་འཛིན་ལག་དེབ་ད་རང་དབང་ཡོད་ན་རེད་མེད་ན་རེད། གང་ལྟར་ད་ང་རང་ཚོ་གི་རང་བཙན་གི་ཐེབས་རྩ་དགོས་གི་འདུག་ཟེར། རང་བཙན་རང་གི་ཆེད་དུ་ཅིག་སྒོར་མོ་ཟིག་ཡིན་ན་རེད་བསྡུ་དགོས་གི་འདུག་ཟེར། ང་རང་ཚོ་ནང་བསམ་ཚུལ་དེ་ཡོད་ནི་ཡོད་རེད། ང་ཚོ་ཨོ་སི་ཀྲོ་ལི་ཡ་ནས་རེད་ཅིག་དེ་འདྲས་ཅིག་ང་ཚོ་མགོ་འདྲ་བོ་ཅིག་བཙུགས་ཡོད་རེད། དེ་འདྲས་ཅིག་བཤད་སྐོར་ད། དེ་ག་རེ་རེད་ཟེར་ན། རང་བཙན་བསལ་ནས་ཅིག་རེད་བ། ནག་སུབ་བཏང་ནས་ཅིག་ད་རང་དབང་གཅེས་འཛིན་ལག་དེབ་ཟེར། ད་ལྟ་ང་ཚོ་བོད་པ་གི་གུ་རིན་བུ་ཁི་ལ་རང་དབང་གཅེས་འཛིན་ལག་དེབ་ཟེར་གི་ཡོད། འོ་དེ་དེའི་ཐ་སྙད་དེ་རེད། དང་པོ་ཡིན་ན་རང་བཙན་གི་ཐོག་ན་ཡོང་གི་ཡོད་རེད་ད། འོ་ད་དེ་རེད། ད་རང་བཙན་འདི་ནི་རང་དབང་ལ་འགྱུར། ད་ཁ་སང་ཁ་ཉིན་གི་འདི་ངས་ཁ་སང་འདིའི་སྐོར་ལ་བརྙན་ཅིག་བཟོ་ནས་བཤད་ད་བཤད་ཚར་རེད། ད་ཡང་དང་བསྐྱར་དུ་ད་བཤད་དགོས་ཡ་མི་འདུག་རྒྱལ་བ་རིན་པོ་ཆེ་གི་གསུང་སྒྱུར་ནང་ནས་ཐུབ་བསྟན་སྦྱིན་པ་རེད་བ། ཨ་ནི་ད་དགེ་བཤེས་ཟེར་དེ་ལབ་གི་ཡོད་རེད་བ། དགེ་བཤེས་ཐུབ་བསྟན་སྦྱིན་པ། ངས་ཁ་སང་ཅིག་བཤད་ནས་དགེ་བཤེས་ཟེར་ཡ་དེ་མི་སྐྱ་ལ་སྦྱར་ན་དེ་འགྲིག་གི་ཡོད་མེད་དེ་ཤེས་ཡོན་གི་གནད་དོན་ཟིག་མ་རེད་བ། དགེ་བཤེས་ཟེར་ཡ་དེ་མི་སྐྱ་ལ་སྦྱར་ན་དེ་ཏག་ཏག་ཡོད་གི་ཡོད་མེད་མི་ཤེས། སྔོན་མ་ཁོ་ཚོ་དགེ་བཤེས་ཡིན་ཐག་ཆོད་རེད། གྲྭ་བ་ཡིན་པའི་ཁ་ཐུག་རེད། ཨ་ནི་དགེ་བཤེས་གི་ད་མཚན་སྙན་གྲགས་རེད། ད་མཚན་གནས་དེ་ཚོ་ལེན་ཡོད་རེད། ད་དེ་ཏག་ཏག་བྱུང་བ་ཀྱི་རེད་ན། ད་དེ་རིང་དགེ་བཤེས་སྦྱར་བསྡད་དགོས་ན། ཨ་ནི་དགེ་བའི་ཕྱོགས་སུ་ཨ་ནི་ཁྲིད་ནི་གི་རྣམ་དཀར་དགེ་བའི་ཕྱོགས་སུ་ཁྲིད་ནི་གི་ཨ་ནི་དགེ་བའི་བཤེས་གཉེན་དམ་པ་དེ་ཚོ་ཡིན་ན། དེ་ཅིག་བསླབ་པ་སློབ་གཉེར་ཙམ་ཟིག་མ་ཡིན་པའི་དེ་ལ་ཅིག་ཚུལ་ཁྲིམས་ར་དེ་ཚོ་གི་ཚད་གཞི་ར་ཡོད་རྒྱུར་བསམ་གི་འདུག་དེ་ཡིན་པ་སོང་ཙང་ད་མི་སྐྱ་ལ་དགེ་བཤེས་ལབ་ཡ་དེ་ཤེས་ཚད་ཐོག་ན་བཤད་གོ་མ་རེད། ད་དེ་དགེ་བཤེས་འབྱོར་གི་ཡོད་མེད་མི་ཤེས། ད་ཡིན་ན་ར་ཁ་ཡོངས་གྲགས་ལ་དགེ་བཤེས་ཐུབ་བསྟན་སྦྱིན་པ་ཟེར་གོ་ར། ད་རྒྱལ་བ་རིན་པོ་ཆེ་གི་གསུང་སྒྱུར། འོ་ད་ཁོ་གི་ཨ་ནི་ཁ་སང་སྐད་ཆ་བཤད་རྒྱུ་གི་ཐོག་ལ་ངས་སྐད་ཆ་བཤད་ཚར། གཞོན་ལྷན་ཚོགས་དང་ཡིན་ན་ད་དེའི་ནང་ནས། ད་དེ་རིང་འདི་འབྲེལ་བའི་ཅིག་བཤད་ན་ཡང་འདི་ལ་འབྲེལ་བ་ཡོད་རྒྱུ་བཤད་ན། ཁོའི་སྐད་ཆ་དེ་ཚོ་ད་ཁྱབ་ཆེན་པོ་ན་ཡོང་གི་ཡོད་རེད། ཁོས་འདི་འདྲས་ཅིག་བཤད་ཤག་ད་ངས་གོ་ནོར་ད་ཐེབས་མི་འདུག་བསམ་གི་འདུག་ད་ད་ལྟ་ངས་ཡང་བསྐྱར་ཉན་རྒྱུ་བྱུང་མ་སོང་། རྣམ་པ་ཚོས་དོ་སྣང་ཅིག་བྱེད་རེད། ཨ་ནི་ནེ་ཤན་ཟེར་ཡ་དབྱིན་ཇི་གི་ཚིག་ཅིག་ཡོད་རེད། ཁན་ཊི་རི་ཟེར་ཡ་གི་དབྱིན་ཇི་གི་ཚིག་ཅིག་ཡོད་རེད། ད་དེ་ཚོ་བོད་ཀྱི་ཐོག་ལ་བབས་ཡོང་ནི་སྒང་ལ། ཨ་ནི་ཁ་ཤས་ལ་རྒྱལ་ཁབ་འགྲོ་དགོས་རེད། ཁ་ཤས་ལ་རྒྱལ་ཁམས་འགྲོ་དགོས་རེད། ད་ཁོ་དེ་ཅིག་གི་མང་པོ་བཤད་ཤག་ད་དེ་ཚོ་ཡིན་གྱི་རེད། ཨོ་དེ་ཅི་ཡོང་ནི་སྒང་ལ། ད་དོན་དག་ག་རེ་ན། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་འབྲེལ་བའི་ང་ཚོ་གལ་ཆེ་ཡ་ཅིག་ཁོ་རང་གི་ད་གལ་པོ་ཆེ་ལ་ནན་ཏན་ཅིག་བཤད་གི་འདུག་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་འབྲེལ་བའི་ང་ཚོ་མ་འོངས་པ་གི་ཅིག་ད་བོད་ཀྱི་རིག་གནས་ཀྱི་ཁྱབ་ཁོངས་ན་དེ་ཚོ་བཤད་པའི་ཁ་ཐུག་ལ། ང་ཚོ་རྒྱལ་ཁབ་ཟེར་ཡ་དེ་མ་རེད་བ་ཟེར། ད་ང་ཚོ་རྒྱལ་ཁམས་ཟེར་ཡ་དེ་བེད་སྤྱོད་གཏོང་དགོས། རྒྱལ་ཁམས་ཟེར་ན། ད་ང་ཚོ་སྤྱིར་བཏང་བྱས་ན་བདག་དབང་གི་ཁྱབ་ཁོངས་ཟིག་མ་རེད། རང་བཙན་ད་ག་བ་ག་བ། རྒྱལ་ཁམས་ལབ་ན་ད་ཅིག་སྤྱིར་བཏང་གི་བཤད་ཡོང་ན་དེ་རྩོམ་རིག་ར་དེ་ཚོ་ལ་བེད་སྤྱོད་བཏང་བསྡད་ཡ་གི་ཐ་སྙད་ཅིག་ད་རྒྱལ་ཁམས་བེད་སྤྱོད་གཏོང་དགོས། ད་དེའི་ཐོག་ནས་ག་རེ་ན། མ་འོངས་པ་ན་བོད་རང་བཙན། རྒྱལ་ཁབ། དམངས་གཙོ་འདི་ཚོ་བཅས་ཀྱི་རིམ་པ་བྱས་ནས་ཐ་སྙད་འདི་ཚོ་ཤི་ཡོང་ནས་སྒང་ལ། དེའི་གི་ཚབ་ལ་སྐྱེ་བ་ལེན་ཡོང་ནས་དེ་ཚོ་རྒྱལ་ཁབ་ཀྱི་ཚབ་ལ་ད་རྒྱལ་ཁམས་ཡོང་ཡ་གི། ད་ཐུབ་བསྟན་སྦྱིན་པ་ར་འདི་ཚོ་གི་ཨ་ནི་འདི་འདྲའི་བྱས་ནས་ཅིག་ད་འགོ་འཛུགས་འདྲ་བོ་ཅིག་ཚུགས་ཡོང་གོ་རེད། ཡིན་ན་འདི་ད་ལྟ་ར་འགྲིག་མིན་ངས་མི་ཤེས་ར། ཡིན་ན་ད་འགྲོ་སྟངས་འདི་འདྲའི་འདྲ་བོ་ཅིག་རེད། རྣམ་པ་ཚོ་ལྟ་ར། ངས་འདིའི་ཐོག་ལ་ཐེ་བ་ཅང་བཤད་གི་མེད། དེ་འདྲའི་འདྲ་བོ་ཅིག་ཁ་སང་འདུག་ཡིན་ན་དེ་རིང་ངས་མང་གཙོ་དུས་ཆེན་ན་བཤད་དགོས་ཡ་གི་རྒྱུ་མཚན་ཞིག་ག་རེ་ན། བོད་ཀྱི་མང་གཙོ་ལ་ཏོག་ཙམ་འབྲེལ་བ་ཡོད། ད་ ད་སྤེན་པ་ཚེ་རིང་གི་ཨ་ནི་ཁ་སང་ཡང་18་ནས་ཀྱི་ད་མི་དེ་གི་ཅིག་ད་སྐད་ཆ་དེ་གི་ཚད་གཞི་དེ་ཁོའི་ཚད་གཞི་ག་འདྲ་ཞིག་ཡིན་མིན་ངས་བཤད་དགོས་མ་རེད། དེ་རྣམ་པ་ཚོ་གི་བཤད་དགོས་མ་རེད། གཤམ་བཞག་པར་ཟེར་ཆོག་རེད། ད་ཁོའི་སྐད་ཆ་ལ་ཅང་ད་ག་རེ་ཟེར་ཚད་གཞི་ཚིག་ངེས་ནས་ད་ས་ཡོད་མ་རེད། ཡིན་ན་ད་འཇོག་ཚ་བོ་ཚིག་ངེས་ནས་ད་ན་ད་ཁོ་འདི་བཤད་འདུག་ཨ་ནི་ངས་དེ་དང་མཉམ་པོ་འཇོག་ཅིག་གནང་གོ། ཨ་ནི་ཁོ་འདི་རེད། ད་ང་ཚོ་གད་མོ་ཅིག་ཀུ་རེ་ཅིག་ཟེར་ཡོད། རྒྱ་ནག་གི་རྒྱ་དཔོན་དེ་ཚོ་གི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ཁ་བཏང་བསྡད་ཡོད་ལྟར་སེམས་ནང་ན་ད་དད་པ་ཡོད་ཀྱི་རེད་ཟེར་ཆོག་ར། ཁྱེད་དེ་བསམ་གི་འདུག་ཟེར་དེ་འདྲས་ཅིག་བཤད་འདུག་རེད། རྒྱ་ནག་གི་རྒྱ་དཔོན་དེ་ཚོ་གི་ད་དགེ་བའི་དབང་གིས་ན་ཆབ་སྲིད་དབང་གིས་ན་ཁ་ནས་ཨ་ནི་བཤད་བསྡད་པ་མ་གཏོགས་སེམས་ན་དད་པ་ཡོད་པ་དེ་སྤེན་པ་ཚེ་རིང་ལ་གཞན་སེམས་རྟོགས་པའི་མངོན་ཤེས་ཡོད་པ་སོང་ཙང་ཨ་ནི་ཁོ་ཧ་གོ་གི་ཡོད་ན། ཨ་ནི་སྤེན་པ་ཚེ་རིང་གི་ངོ་མ་ང་ཅིག་ལབ་ཡོད་རེད་ཡ། ཀླུ་མཁར་བྱམས་ར་དེ་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་ཁ་བཏང་རྒྱུ་གི་རྒྱུད་ཀྱི་དད་པ་དམ་ཚིག་ཉམས་རྒྱུ་གི་དམ་ཉམས་རེད། ཨ་ནི་ཁོ་དེ་ཚོ་མཉམ་པོ་འགྲོ་གི་མེད་ལ་ཡ་ཆོག་ར། ཨ་ནི་ང་ཚོ་ཁ་ནས་ལབ་པ་མ་ཟད་ཨ་ནི་སེམས་ན་དད་པ་མེད་པ་དེ་ཡང་སྤེན་པ་ཚེ་རིང་གི་དཔེ་དག་གསལ་ཐང་ཐང་རྟོགས་འདུག་ཨ། ང་ཚོ་སྤེན་པ་ཡང་འདི་ལས་སླ་བོ་མ་རེད་ད། ཡིན་ན། གལ་སྲིད་རྒྱ་གི་རྒྱལ་བ་རིན་པོ་ཆེ་ཁ་བཏང་ནས་མ་གཏོགས་དེ་སེམས་ན་དད་པ་ཡོད་ན་བོད་ཀྱི་རྒྱལ་བ་རིན་པོ་ཆེའི་སྒང་ལ་ཅིག་སྡུག་སྐད་འདྲ་བོ་ཅིག་ཤོར་ནས་མཐོ་ཟིག་དམའ་ཟིག་བཤད་ནས་ཚོ་སེམས་ན་དད་པ་ཡོད་ཆོག་གི་རེད་བ། ཡིན་ན་ད་ང་ཚོ་གི་དབུ་མའི་ལམ་གི་རྒྱལ་སྲས་གི་ཨ་ནི་གཞན་སེམས་མངོན་སུམ་དུ་རྟོགས་གི་ཡོད་རེད་བ། དེ་གི་ཡིན་གྱི་རེད། ད་གཅིག་བྱས་ན་ཨ་ནི་དེ་སྐད་ཆ་དེ་དྲི་བ་གཞན་པ་བྱས་ན་བོད་ཀྱི་ད་ཁ་བཏང་གི་ཡོད་ན་རེད། བསྟོད་པ་བྱེད་གི་ཡོད་ན་རེད། ག་རེ་ལབ་གི་ཡོད་ན་སེམས་ན་དད་པ་མེད་པ་དེ་ཨ་ནི་སོ་སོ་གི་མྱོང་བ་གཞི་བཞག་ནས་ཕར་ལ་བཤད་དགོས་ཀྱི་རེད། ཡིན་ན་ད་ངོ་ཚ་དགོས་ཅིག་སྐད་ཆ་འདི་པེ་ཅིང་གི་སྐོར་ན་ད་ངོ་ཚ་དགོས་རེད། སྐད་ཆ་འདིའི་རིགས་འདི་ཡོང་སྟངས་དེ་ག་རེ་རེད་ཟེར་ན། བྲན་གཡོག་གི་གཤིས་ཀ་ང་ཚོ་ངོ་མ་ནས་བཤད་དུས་བྲན་གཡོག་གི་གཤིས་ཀ་འདི་མི་གི་ཤ་དང་རུས་ཁོག་གི་གསེང་ལ་ཐིམ་སོང་ན་ཨ་ནི་བྲན་གཡོག་གི་གཤིས་ཀ་ལ་མཇུག་འབྲས་འདི་འདྲས་ཅིག་ཡོང་རྒྱུ་རེད་ད། ཐུབ་ཚོད་གཉའ་གནོན་བཤུ་གཞོག་བཏང་ནས་དེ་ཚོ་ལ་བཟང་ཕྱོགས་ཀྱི་འགྲེལ་བ་བརྒྱབ་སྟེ་ཁ་ལྟ་ཡོད་མ་རེད་ཟེར་ཆོག་ར། ད་དཔེར་ན་ཆ་བཞག་ན་སྤྱང་ཀི་གི་ཨ་ནི་ལུག་ཟ་དགོས་ན་ལུག་གི་སྤྱང་ཀི་ལ་ཁ་ཡོད་མ་རེད། ཁོ་ང་ཚོ་ནང་བཞིན་རྩྭ་ཟ་ནི་མ་རེད་བ། ཁོ་ཤ་ཟ་ནི་རེད་བ། དེ་ཡིན་པ་སོང་ཙང་ད་ང་མ་ཟ་ན་ནི་ཁོ་ལྟོགས་ནས་ཤི་གི་རེད་བ་ཟེར། རེད་བ། ཨ་ནི་སྤྱང་ཀི་ཀ་ཡ་གི་ཅིག་ཁྱི་ར་རྒྱབ་ཡ་འདྲ་བོ་དང་ཨ་ནི་ཐབས་ཤེས་འཐེན་ཡ་དང་སོ་སོ་ཐར་ཡ་དེ་མ་བྱེད་བྱས་ནས་ཅིག་ཕར་ཕྱོགས་གི་གཉའ་གནོན་ཐུབ་ཚོད་བཏང་ནས་དེ་ཚོ་ལ་བཟང་ཕྱོགས་གི་འགྲེལ་བ་རྒྱབ་ཡ་ཞིག་རེད། བྲན་གཡོག་གི་གཤིས་ཀ་འདུག་སེ་བྱས་ནས་ཡོང་གི་ཡོད་རེད་ད། ད་སྤྱིར་བཏང་གི་ཐོག་ནས་ཡིན་ན་འདི་སྤེན་པ་ཚེ་རིང་བཤད་གི་མེད། ང་ཚོ་ཅིག་ཁྱོན་ནས་ཡོང་གི་ང་ཚོ་སྐད་ཆ་ཅིག་གི་རིམ་པ་ནས་བཤད་ན། སྲིད་དབང་སྒེར་གཅོད་པ་དང་དབང་ཆ་གཅིག་སྡུད་པ་དང་འདི་ཚོ་འགྲོ་ནས་ལ་འདི་ཚོ་གི་རིགས་གི་འདི་ཚོ་ཕ་ཟེར་དགོས་ན་མ་ཟེར་དགོས་ན་སོ་སོ་གི་བུ་ཕྲུག་ཟེར་དགོས་ན་གྲོགས་པོ་ཆི་ལ་ཡིན་དགོས་ན་འདི་ཚོ་ལ་ཉག་ཟིག་ཡོད་མ་རེད། དེ་མ་བྱས་ན་དབང་ཆ་གཅིག་སྡུད་པ་དེ་ཡོང་གི་མ་རེད་ད། དབང་ཆ་གཅིག་སྡུད་རིང་ལུགས་པ་དང་སྲིད་དབང་སྒེར་གཅོད་པ་ཚོ་གི་དད་པ་བྱེད་ས་དེ་དབང་ཆ་གཅིག་པུ་རེད། དབང་ཆ་ད་ཚེ་སྲོག་གི་སྒང་བརྩེ་དུང་གི་སྒང་དམ་ཚིག་གི་སྒང་ལ་རྒྱ་གི་སྒང་དབང་ཆ་ལས་སླ་བ་གི་ཁོ་ཚོ་ལ་མི་ཚེ་དམིགས་མེད་ཡོད་མ་རེད། དེ་ཡིན་པ་སོང་ཙང་དབང་ཆ་གཅིག་སྡུད་བྱེད་ཐུབ་དགོས་རེད། རེད་བ། དབང་ཆ་གཅིག་སྡུད་བྱེད་གི་ད་ཁོ་འགྲོ་སྟངས་དེ་དེ་རེད། དབང་ཆ་གཅིག་སྡུད་བྱས་ན་དེ་ཡོང་དགོས་ར། ད་དེ་ནས་ང་ཚོ་གི་སྒྲུང་འདྲ་བོ་ཅིག་བཤད་ན། ཨ་ནི་རྒྱ་དཔོན་དེ་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་དད་པ་འདྲ་བོ་ཚད་གཞི་ག་བ་ཅིག་ལ་ཡོད་རེད་ཟེར་ཡ་ཅིག་རེད་བ། ད་དེའི་རིམ་པ་ནས་བཤད་ན། ད་རྒྱལ་བ་རིན་པོ་ཆེ་ལ་རྒྱ་ནག་དམར་ཤོག་ཚོགས་པ་གི་དཔོན་པོ་དང་པོ་ཐུག་གི་ཡོང་ནས་དེ་ཀྲང་ཅིན་ཝུ་རེད། རྒྱ་ནག་གི་མའོ་ཙེ་ཏུང་དང་པེ་ཅིང་གི་སྐུ་ཚབ་བྱས་ནས་དོན་ཚན་17་བཞག་ཚར་ནས་རྗེས་ལ་ནི་གྲོ་མོ་ནས་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་ནས་ཡོང་ནས་དེ་རེད། ཁོ་རྒྱལ་བ་རིན་པོ་ཆེ་དད་པ་མེད་ཡིད་ཆེས་མེད་ལབ་ནས་ཀྱི་རྒྱལ་བ་རིན་པོ་ཆེ་ཕྱག་འཚལ་ཡོད་མ་རེད། མའོ་ཙེ་ཏུང་གིས་ཁྱེད་ཕྱག་ཅིག་འཚལ་རོགས་ཞེས་སྐྱོན་མི་འདུག་ལ་རེད། ཁྱོད་གསར་བརྗེ་པ་རེད། གསར་བརྗེ་གི་ཆེད་དུ་ཨ་ནི་ཁྱོད་ཟུངས་ཁྲག་གི་ཨ་ནི་འགྲོ་སོང་བཏང་ནས་ཡོང་རྒྱུ་རེད། ཨ་ནི་དཀའ་ལས་བརྒྱབ་ནས་ཡོང་རྒྱུ་རེད། གསར་བརྗེ་གི་ཆེད་དུ་ང་ཚོ་ཕྱག་ཅིག་འཚལ་ན་སྐྱོན་ཡོད་མ་རེད་ལབ་ནས་ང་ལ་ཁོ་ཕྱག་འཚལ་ཡོད་མ་རེད་ཟེར། ཨ་ནི་འབའ་བ་ཕུན་ཚོགས་དབང་རྒྱལ་གྱི་དེབ་དེའི་ནང་བྲིས་འདུག་ཨ་ནི་རྒྱ་མིའི་དཔོན་པོ་ཚོ་གི་ཨ་ནི་ཕྱག་འཚལ་ཁ་མ་ཉན་པ་སོང་ཙང་ཁོ་འུ་ཐུག་ནས་བོད་ལྭ་ཟིག་གོན་ནས་ཨ་ནི་ཅིག་གི་རྒྱལ་བ་རིན་པོ་ཆེ་ཕྱག་ཅིག་འཚལ་ཡིན། ད་ཕྱག་འཚལ་ཡ་གི་རྒྱུ་མཚན་ག་རེ་རེད་ན་དོན་དག་ཅིག་འགྲུབ་དགོས་གོ་རེད། རྒྱལ་བ་རིན་པོ་ཆེ་གི་དོན་ཚན་17་ཁས་བླངས་ནས་ཀྱི་ད་མདོར་བསྡུས་ན་བོད་རྒྱ་ཁོངས་ཡིན་ཟེར་རྒྱལ་བ་རིན་པོ་ཆེ་ཁས་བླངས་ནས་རྒྱ་ནག་གཞུང་ལ་མཉམ་འབྲེལ་བྱེད་ཡ་གི་ད་དོན་དག་དེ་རེད་བ། དེ་ཡིན་པ་སོང་ཙང་ཡིན་ན་ར་ཀྲང་ཅིན་ཝུ་ར་དེ་ཚོ་གི་དེ་ཤེས་བཞིན་དུ་ར་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཕྱག་འཚལ་ཡོད་མ་རེད། ད་དེ་འབའ་བ་གི་བཤད་པ་ཙམ་མ་ཟད་དེ་ཀྲང་ཅིན་ཝུ་དང་པོ་ཡ་བོད་ལ་མ་ཡོང་ནོ་གི་སྔོན་ལ་ཨ་ནི་པེ་ཅིན་ནས་སྦྱོང་བརྡར་བྱས། ད་བོད་ཀྱི་ཅིག་ཡུལ་སྲོལ་གོམས་འདྲིས་ཀྱི་ནང་གི་འཛེམ་བྱ་ར་དེ་ཚོ་སྦྱོང་བརྡར་བྱས། ཅིག་ཁ་བཏགས་དེ་ར་དེ་ཚོ་ཡ་ར་མགྲོན་འབོད་ཞུ་སྟངས་དང་ཨ་ནི་མཆོད་པ་བཤམས་སྟངས་དང་དེ་ཚོ་ཨ་ནི་ཀྲུང་ནན་ཧའེ་ནས་ཟླ་བ་གསུམ་ཟིག་ཨ་ནི་སློབ་སྦྱོང་བྱས་པ་རེད་ལབ་གི་འདུག་བོད་ཀྱི་ཡུལ་སྲོལ་གོམས་འདྲིས་དེ་ཚོ། དེ་ཅི་ད་མའོ་ཙེ་ཏུང་བ་ཐུག་བསྡད་ཡོད་ར། དེ་ཡིན་པ་སོང་ཙང་མའོ་ཙེ་ཏུང་གི་ཨ་ནི་སྐབས་དེ་རིང་ང་བཤད་སྟངས་ཅིག་ལ། ད་ཁྱོད་འགྲོ་ནས་ཅི་ད་ཕྱག་འཚལ་མི་འཚལ་འདྲ་དོན་དེར་ད། ཀྲང་ཅིན་ཝུའུ་གིས་ངས་ཕྱག་ད་འཚལ་ཐུབ་ས་མ་རེད་ཟེར། དེའི་བཀས་བཀོད་རྒྱུད་འཛིན་གྱི་མི་སྣ་དེ་ཚོ་ངས་ཕྱག་འཚལ་ན་ཡོང་གི་མ་རེད། དེ་གསར་བརྗེ་གི་ལ་རྒྱ་ཤོར་འགྲོ་ཡ། ཨ་ནི་དེ་ལབ་ནས་སྒང་ལ་མའོ་ཙེ་ཏུང་གིས་དེ་སྐྱོན་ཡོད་མ་རེད། ཕྱག་འཚལ་དགོས་ན་ཕྱག་འཚལ་དགོས་ཟེར། མེད་པ་བཟོ་དགོས་ན་མེད་པ་བཟོ་དགོས། ཏཱ་ལའི་བླ་མ་ཕྱག་འཚལ་མི་འཚལ་དང་ཨ་ནི་མེད་པ་བཟོ་མི་བཟོ་དང་ཏཱ་ལའི་བླ་མ་དེ་གཉིས་ན་མཐུན་མ། ང་ཚོ་དམིགས་ཡུལ་འགྲུབ་དགོས་རེད། བོད་ཟ་དགོས་རེད། ཁྱེད་བསམ་བློ་བཏང་དགོས་ཡ་དེ་འདི་གཉིས་གང་གི་ཕན་ཐོགས་ས་རེད། སྤྱིར་གི་ཏཱ་ལའི་བླ་མ་ཟེར་ཡ་ཅིག་ང་ཚོ་ལ་དགོས་གི་འདུག་མི་འདུག་ཁྱེད་དེ་ནི་བློས་བསམ་བློ་བཏང་དགོས། ཁྱོད་པེ་ཅིང་གི་སྐུ་ཚབ་རེད། ཨ་ནི་དེ་འདྲའི་ལབ་ཡོད་རེད་ཟེར་ལབ་སྐོར། ད་དེ་སྐད་ཆ་འདི་ངས་འདི་འདྲའི་ད་འདིའི་བར་གི་ལོ་རྒྱུས་འདི་དེབ་མང་པོ་ནང་ཡོང་གི་འདུག་ཝང་ལི་ཤུན་གི་ཞ་ཡང་བོད་ཀྱི་ལས་དབང་དེབ་དེའི་ནང་ན་འདིའི་སྐོར་ཡང་གསལ་ཙམ་ཡོད་བསམ་སོང་། ད་དེའི་ཡིག་ཆ་མང་པོ་ཟིག་ཤོག་འདྲ་བོ་མ་བསྒྲིགས་ཡོང་ནས་སྒང་ལ། ད་སྐད་ཆ་དེ་འདྲ་རེད། དེ་མའོ་ཙེ་ཏུང་ལ་ང་རང་ཚོ་ངོས་ནས་བཤད་ན་ད་ཕ་བུ་གི་འབྲེལ་བ་ཡོད་ཟེར། རྒྱལ་བ་རིན་པོ་ཆེ་གི་རེད། ང་གཉིས་ད་དཔེ་ད་ཕ་བུ་འབྲེལ་བ་ནང་བཞིན་བྱུང་ནས་མའོ་ཙེ་ཏུང་ང་འཆམ་པོ་བྱེད་གི་འདུག་ཟེར་དེ་འདྲ་རྒྱལ་བ་རིན་པོ་ཆེ་གི་བཤད་སང་ནས་གསུངས་པ་རེད། ཡིན་ན་པཱ་ལགས་དེ་གི་ཨ་ནི་ཕྲུ་གུ་དེ་ལ་ནི་ཕ་བུ་གི་བརྩེ་བ་སྤྲད་ཡོད་མ་རེད་ཡ། ཁོ་ལ་དགོས་མཁོ་གཞན་པ་ཅིག་འདུག་བ། ཨ་ནི་དེ་ཡིན་པ་སོང་ཙང་གལ་སྲིད་བོད་ཀྱི་ཆེད་དུ་ཡོད་ན་ར་འགྲིག་གི་རེད། མེད་ན་ར་འགྲིག་གི་རེད་ཟེར། པཱ་ལགས་དེ་བྱས་ནས་དེ་རེད། ད་ང་ཚོ་ལྷག་བསམ་རྣམ་དག་གི་བརྩེ་བ་ཟེར་ན་མི་འདུག་དེ་བྱས་ནས་ཕ་བུ་གི་བརྩེ་བ་ཡིན་པ་ལ་ངོས་འཛིན་བྱེད་དགོས་རེད། ད་སྤེན་པ་ཚེ་རིང་འདི་ཚོ་སྐད་ཆ་འདི་འདྲ་ཞིག་བཤད་ན་འདི་གི་གླེན་རྨོངས་ཀྱི་སྤྱི་ཚོགས་ཀྱི་འདྲ་ཆགས་པོ་ཅིག་ཆགས་པ་མ་ཟད། གལ་ཆེ་ཡ་ཅིག་ལ་སྐྱབས་མགོན་རིན་པོ་ཆེ་རེད། འདི་གི་ཟས་ནོར་ཐེབས་སྐོར་དང་འདི་ཚོ་སྤྱིར་བཏང་འདི་ཚོ་བྲིས་གི་རེད་བ། དགོངས་གཞི་སྒྲུབ་ནས་འདི་ཚོ་བྲིས་གི། ངས་ད་ལྟ་བཤད་ན། པེ་ཅིང་གི་སྲིད་དབང་སྒེར་གཅོད་བྱས་ནས་རིམ་པ་བྱས་ནས་ཡོང་ནས་འདི་ཚོ་ལ་སྲིད་དབང་སྒེར་གཅོད་བྱས་ནས་མི་ལ་མིའི་རང་སྟེང་ནས་ཆ་རྐྱེན་ཅིག་ཚང་དགོས་ད། འོ་དེ་རྦད་དེ་བྲིས་ཅིག་ན་ཁ་ལྟག་ཀ་མེད་ལ་ཡིན་ནས་དབང་ཆ་གི་ཆེད་དུ་ད་རྦད་དེ་སུ་གང་ལ་ཆ་འཇོག་མ་བྱས་ནས་མི་གཅིག་མིན་ན་ཨ་ནི་སྲིད་དབང་སྒེར་གཅོད་བྱེད་ཐུབ་མ་རེད་བ། འདི་འདྲ་བོ་ཞིག་རེད། ད་དཔེར་ན་ཆ་བཞག་ན། ད་རྒྱ་ནག་གཞུང་གིས་བོད་ལ་སིམ་འཛུལ་བྱིན་པ་དེ་མེ་མདའ་རྒྱབ་རྒྱུ་གཅིག་པུ་མ་རེད་བ། ད་དྲག་པོའི་མཚོན་ཆ་གཅིག་པུ་མ་རེད། ང་ཚོ་སིམ་འཛུལ་བྱེད་ཡ་གི་སྔོན་འགྲོ་དེ་ང་ཚོ་མི་གི་མི་སེམས་ལ་སིམ་འཛུལ་བྱེད་ཡོད་རེད། མི་གི་བསམ་བློ་ལ། མི་གི་བསམ་བློ་གི་ཐོག་ལ་སིམ་འཛུལ་བྱེད་པའི་ཁ་ཐུག་ལ་བསམ་བློ་གི་ཐོག་ནས་སིམ་འཛུལ་བྱེད་ས་གི་ཞན་ཆ་དེ་ཁོ་ཚོ་ངོས་འཛིན་བྱེད་ཡོད་རེད། བོད་ཀྱི་སྤྱི་ཚོགས་ལ་དབང་སྒྱུར་བྱེད་ཡ་གི་ཞན་ཆ་ད་སྣ་ཁ་གཉིས་རེད། གཅིག་དེ་སྡེ་པ་གཞུང་གི་སྐུ་དྲག་དེ་ཚོ་གི་འོག་ན་འབངས་མི་སེར་གི་མྱིང་དེ་ཡོད་རེད། ད་རྒྱ་མིས་བཤད་ན་དེ་ལ་ཞིང་བྲན་ལབ་དགོས་རེད། ད་ཞིང་བྲན་ཁྲི་ཚོ་ཁ་ཤས་ཤིག་ཡོད་རེད། ད་ཡོད་ན་རེད་མེད་ན་རེད། ཞིང་བྲན་ཡིན་ན་རེད་མིན་ན་རེད། གང་ལྟར་འབངས་མི་སེར་སྐྱོ་བོ་དེ་100%རེད། འོ་ད་མི་སེར་སྐྱོ་བོ་གི་དཀའ་ངལ་དེ་ཡོད་རྒྱུ་གི་སེམས་ཁམས་དེ་བེད་སྤྱོད་བཏང་ནས་ཀྱི་ཡར་ལངས་ཞིང་བྲན་ཡར་ལངས་ནས་སྐུ་དྲག་ར་མངའ་བདག་གྲལ་རིམ་རྩ་མེད་བཟོ་དགོས་ཟེར་གཅིག་ཞིང་བྲན་ལ་ཕུ་རྒྱབ་གི་ཡོད་རེད། གཅིག་དེ་མངའ་བདག་གྲལ་རིམ་ལ་ཨ་ནི་ད་ཁྱོད་རང་ཚོ་རྦད་དེ་བླ་ན་མེད་པ་རེད། ཁྱོད་རང་ཚོ་ད་ནུས་པ་ཡོད་རེད། འཇོན་ཐང་ཡོད་རེད། ཤེས་རྒྱ་ཡོད་རེད། མངའ་བདག་གྲལ་རིམ་བེད་སྤྱོད་བཏང་ནས་ཁྱོད་རང་ཚོ་ཁ་རྗེ་དབང་ཐང་ལ་ཕོག་ཐུག་བཏང་གི་མེད་ཟེར། དོན་ཚན་17འདྲ་དེ་ཚོ་ནང་རྫུན་མ་རེད་དགོས། གུང་ཁྲན་ཏང་ཡར་སླེབས་པའི་ཁ་ཐུག་ལ་ཨ་ནི་གྲྭ་ས་སེ་འབྲས་དགེ་གསུམ་ལ་འགྱེད་རྒྱབ། ཨ་ནི་ང་ཚོ་རེ་བཤད་དང་རྒྱ་གུང་ཁྲན་ཕ་མའི་ཁ་མ་རེད། དངུལ་རྟ་ཡང་ཆར་བ་འབབ་འབབ་རེད་ཟེར་ལྷ་ས་ནས་བཤད་དེ་བཏང་པ་རེད་ཟེར། ད་དེ་བཏང་ནས་གྲྭ་པ་བླ་མ་གྲྭ་པར་ལབ་གི་འདུག་བ། ཡིན་གྱི་རེད། དེ་གར་ནས་འགྱེད་དང་པོ་དེ་ཨ་ནི་གྲྭ་ས་ཁག་ལ་བརྒྱབ་པ་རེད། ད་འདི་ག་བ་ནས་བྱུང་བར་ཟེར་ན། འདི་གི་མའོ་ཙེ་ཏུང་ལ་ངན་བསླབ་ནི་འདི་སི་ཏཱ་ལིན་རེད་ལབ་དགོས་རེད། སྐབས་དེར་ཡི་གི་སུའུ་ལེན་གི། སུ་ཝེ་ཏི་ཡུ་ནིན་གི་སི་ཏཱ་ལིན། སི་ཏཱ་ལིན་གི་ག་རེ་བྱེད་ཧ་གོ་ན། སྔོན་མ་ནས་ལས་བོད་ཟ་ཡ་གི་གྲ་སྒྲིག་ཡོད་རྒྱུ་ཅིག་ཨ་ནི་ཨུ་རུ་སུ་རེད། ད་ག་ནང་བཞིན་གི་མན་ཇི་རེད། ཨ་ནི་དབྱིན་ཇི་རེད། འདི་ཚོ་གི་ད་བོད་ཟ་ཡ་གི་འཆར་གཞི་འཐེན་འདུག་དེའི་ནང་ནས་ཨུ་རུ་སུ་འདི་གྱོང་པོ་ཡོད་རེད། བོད་ཟ་ཡ་གི་ཆེད་དུ་སྔོན་མ་ནས་བསམ་བློ་བཏང་འདུག་དེ་ཡིན་པ་སོང་ཙང་ཁོ་ཚོ་བོད་ཟ་ཡ་ལ་ད་སྤྱི་ཚོགས་ཀྱི་ཐོག་ལ་སིམ་འཛུལ་བྱེད་ཡ་ལ་བླ་མ་གྲྭ་པ་ཚོ་འགྱེད་འདྲ་བོ་བརྒྱབ། དེ་ཅི་ཡོང་ནས་གང་ལ་སི་ཏཱ་ལིན་གི་སྐད་ཆ་དེ་བཤད་ཡོད་རེད་ཟེར། འོ་ད་དེ་འདུག་ཨ་ནི་བོད་ཀྱི་བླ་མ་གྲྭ་པ་ཚོ་ལ་ཨ་ནི་འགྱེད་བརྒྱབ་ནས་ཅིག་དེ་འདྲས་བྱིན་པ་ཡིན་ན་དེ་ཚོ་ལ་རྒྱལ་ཁབ་དང་མི་རིགས་དང་དེ་ཚོ་ལས་དྭངས་རྐྱང་བྱེད་ཀྱི་རེད། ད་དེང་སང་གི་རྒྱབ་ལ་བཟོ་ནང་བཞིན་ད་དེ་ཅི་དྭངས་རྐྱང་བྱེད་ཀྱི་རེད། དེ་ཡིན་པ་སོང་ཙང་ཁྱོད་རང་ཚོ་གི་བོད་ལ་སིམ་འཛུལ་བྱེད་ཡ་ལ་ཞིག་ནས་ཞིང་བྲན་བེད་སྤྱོད་བཏང་ཡ་དང་ཞིག་ནས་བླ་མ་གྲྭ་པ་ཚོ་ལ་ཨ་ནི་ཅིག་འགྱེད་བརྒྱབ་ནས་ཨ་ནི་བསླུ་འགུག་བྱེད་ཡ་ད་ལྐོག་ནས་རེ་བྱས་པ་ཡིན་ན་དེ་ཅི་དགོས་རེད་ཟེར། དེ་སི་ཏཱ་ལིན་གྱིས་བཤད་ཡོད་རེད་ཟེར་དེ་བཤད་གི་འདུག་ད་ལྟ་ངའི་བཙོན་གྲོགས་ལྷ་སྡེ་གནམ་ལོ་ཡག་གི་དེབ་ཅིག་བྲིས་ཤག་དེའི་ནང་བཟོ་ན་དེ་གསལ་བོ་འདུག་དེ་གི་རིམ་པ་ད་སྐད་ཆ་དེ་ག་མ་སྐད་ཆ་ད་ང་ཚོ་ངོ་མ་ནས་གོ་དེ་ད་དེ་སྐད་ཆ་དེ་ག་དུས་ཅིག་ག་བཤད་པ་ག་འདྲ་ཅིག་བཤད་པ་ཡིག་ཆ་གང་ནང་ན་ཡོད་པ་དེ་ཚོ་མ་བྲིས་ཤག་འོ་རྣམ་པ་ཚོ་གི་དེབ་དེ་ཚོ་གཟིགས་ད། ཨ་ནི་ངས་དེ་འདྲས་ཅིག་ལ་ཤེས་འདྲ་བོ་ཟིན་ནས་བཤད་གི་ཡོད། ད་དེ་འདྲས་རེད། དེ་ཡིན་པ་སོང་ཙང་ད་ང་རང་ཚོ་གི་ཅིག་བསམ་བློ་བཏང་ཡ་ཅིག་ཡོད་རེད་བ། རྒྱ་ནག་གི་དེ་རེད། གཅིག་ནས་བླ་མ་གྲྭ་པ་ཚོ་ལ་བོད་ཀྱི་སྤྱི་ཚོགས་ཀྱི་གླེན་རྨོངས་ཀྱི་སྤྱི་ཚོགས་ཀྱི་ཨ་ནི་ཅིག་ནུས་པ་དེ་གཉའ་བཅག་ཡ། བྲན་གཡོག་གི་སྤྱི་ཚོགས་ལ་མར་འབངས་མི་སེར་མགོ་མནན་ནས་མར་བསྒྱུར་ཡ་ལ་ཨ་ནི་ལྷ་ཆོས་དང་ལྷ་ཆོས་བེད་སྤྱོད་བཏང་བསྡད་ནས་གི་བླ་མ་གྲྭ་པ་ཚོ་ནུས་པ་ཅིག་ཡོད་རེད། གུང་ཁྲན་ཏང་གི་ དེ་གོ་སྐབས་ཟིན་ནས་ཀྱི་བོད་ཀྱི་སྤྱི་ཚོགས་ཀྱི་ཞན་ཆ་དེ་གཅིག་ཟིན། དེ་ནས་ཡར་ལངས་ཞིང་བྲན་ཟེར་ན་རེད། མི་སེར་སྐྱོ་བོ་དེ་ཚོ་སྡེ་པ་གཞུང་གི་ཐོག་དགའ་གི་མེད་པ་དེ་གཉིས་འགལ་བ་དེ་གཉིས་བེད་སྤྱོད་བཏང་། དེའི་གི་བར་ནས་ནི་རྒྱལ་པོ་ལ་འཛུལ། འཛུལ་ཡོང་ནས་གང་ལ་མཐའ་མཇུག་དེ་ནི་ཁོ་རང་གཉིས་ཁོ་རང་གཉིས་བྱས་ནས་འབུ་གི་འབུ་ཟ་ཅིག་ཡོད་ཅིག་ར། ཁོ་རང་གཉིས་ཁོ་རང་གཉིས་ཕལ་ཆེར་འགལ་བ་བཟོ་ནས་བྱས་ནས་ཁོ་རང་གཉིས་ཁོ་རང་ཚོ་རྩ་མེད་བཟོ་བྱས་ནས་གང་ལ་ཨ་ནི་བོད་ཀྱི་སྤྱི་ཚོགས་དེ་རྒྱ་ལ་དབང་བའི་སྤྱི་ཚོགས་ཅིག་ད་ཁྱོན་ཡོངས་ནས་ཆགས་འགྲོ་གི་རེད་བ། ཡིན་ན་དེ་ཆགས་རག་བར་དུ་བླ་མ་གྲྭ་བ་ཚོ་བེད་སྤྱོད་བཏང་། འོ་ད་དེ་ད་གུང་ཁྲན་ཏང་གི་བོད་ལ་ཟིན་པ་དེ་ཡིན་ན་ད་དེ་སྤེན་པ་ཚེ་རིང་གི་བསམ་བློའི་ནང་གི་དེ་དུ་གོ་བ་དུ་སུ་ལེན་གྱི་མ་རེད་བ། གཞན་པ་ཚོ་ལ་དེ་ཁོ་རང་ཚོ་ལ་དེ་གཞན་སེམས་རྟོགས་པའི་ཨ་ནི་མངོན་ཤེས་ཡོད་རེད། ཡིན་ན་ང་རང་ཚོ་ལ་དེ་མེད་ན་རེད། སྤྱི་ཚོགས་ཀྱི་ཐོག་དངོས་ཡོད་གནས་ཚུལ་གྱི་ཁོ་རང་ཚོ་ག་རེ་བྱེད་ཤ་དེ་ང་རང་ཚོ་གི་རྒྱ་གུང་ཁྲན་གྱི་དེ་བེད་སྤྱོད་བཏང་ཡོང་བ་རེད། ད་ཁོ་ཚོ་གི་འགལ་བ་བེད་སྤྱོད་བཏང་སྟངས་དེ་ད་མའོ་ཙེ་ཏུང་གི་བཤད་ན་འགལ་བ་ལ་བརྟེན་ནས་ཀྱི་ཨ་ནི་འགལ་བ་བེད་སྤྱོད་བཏང་གར་ས་འགལ་བ་དང་པོ་སྤྱི་ཚོགས་ཐོག་ལ་འགལ་བ་བཟོ་དེ་ནས་འགལ་བ་བེད་སྤྱོད་བཏང་ནས་རྒྱལ་ཁ་ལེན་ཟེར་ཡ་ཅིག་རེད་བ། འོ་དེའི་ནང་གི་ང་ཚོ་བོད་པ་གི་སྤྱི་ཚོགས་ཀྱི་མི་སེམས་ཀྱི་ཞན་ཆ། ངས་ད་ལྟ་བཤད་ཡིན། རྒྱ་བོད་ལ་འཛུལ་ནས་སྒང་ལ་དང་པོ་ཁོ་རང་ནས་མེ་མདའ་བརྒྱབ་ཡོད་མ་རེད། དང་པོ་མི་སེམས་ལ་བཙན་འཛུལ་བྱས་ཡ་ནས་འགོ་བཙུགས། མི་སེམས་ཀྱི་ཞན་ཆ་ག་བ་འདུག་ཁོ་ཚོ་དེ་ནས་བཙུགས་པ་རེད། འོ་དེ་ཡིན་པ་སོང་ཙང་ང་ཚོ་གི་བླ་མ་གྲྭ་བ་ཚོ་ལ་དད་པ་ཡོད་ཟེར་ན་རེད་མེད་ཟེར་ན་རེད་ཅིག་ཡོད་མདོག་མདོག་བསྟན་ཡ་འདི་ང་ཚོའི་མི་སེམས་ལ་ལྐོག་འཛུལ་བྱེད་ཡ་ལ་ཁོ་ཚོ་འདི་གོ་སྐབས་ཅིག་ག་ཟིན་དགོས་རེད། འདི་ན་འཛུལ་ས་ཅིག་འདུག་བསམ་ནས་ད་ལྟ་ཡིན་ན་རེད་རྒྱལ་བ་པཎ་ཆེན་ན་ཁོ་ཚོ་ཅིག་གོ་གནས་ཟིག་སྤྲད་ཀྱི་ཡིན་མདོག་མདོག་བྱེད་ཀྱི་འདུག་ཨ་ནི་ཤེས་ཡོན་པ་ལ་ག་རེ་ཅིག་སྤྲད་དགོས་མ་རེད། རེད་བ། དེ་ཡིན་པ་སོང་འདི་ཁོ་ཚོས་ཉེན་ཁ་མཐོང་དགོས་མ་རེད། འདི་ཁོ་ཚོས་ལག་ཆ་བྱས་བདེ་བོ་ཅིག་ག་མཐོང་དགོས་རེད། ད་དེ་རེད། དེ་ཡིན་པ་སོང་ཙང་ཡིན་ན་ད་འདི་སྐད་ཆ་འདིའི་རིགས་འདི་སྤེན་པ་ཚེ་རིང་གིས་གོ་གི་མ་རེད། ད་དེ་མ་གོ་ན་ར་སྐྱོན་ཡོད་མ་རེད། དེ་བོད་རིགས་ཀྱི་བསམ་བློ་ཅན་ན་གཞོན་མང་ཆེ་བ་གིས་ད་འདི་ཙམ་ཟིག་ཧ་གོ་གི་རེད། ད་ང་ཚོ་བྱེད་རྒྱུ་ཡོད་མེད་ལ་མ་བལྟས་པའི་ཅིག་ད་ཕྱོགས་གཅིག་ཡིན་ན་ད་དེ་རིང་ངས་དེ་དང་ཆབས་ཅིག་ཏུ་ད་ལྟ་ད་ཀླུ་མཁར་བྱམས་ཀྱི་ལབ་ཤི་ལུང་ཤི་ཟིག་ཅིག་འགྲོ་བསྡད་ཡོད་རེད། འདིའི་ནང་ལ་ཨ་ནི་ཁ་སང་ཁེ་ཉིན་གིར་ངས་བཤད་བཤད་རྒྱུ་རེད། སྔོན་མ་བཤད་བཤད་རྒྱུ་ངས་རྣམ་པ་ཚོ་གི་བཤད་རྒྱུ་ལ་མཆན་འདྲ་བོ་ར་དེ་ཚོ་ཡང་སེ་ལྟ་བསྡད་དགོས། ད་མང་ཆེ་བ་ཟིག་ཅིག་མཆན་ཡོང་པ་དེ་ཚོ་ཡག་ག་རེད་ཟེར་ཡ་དང་ཨ་ནི་ད་ཡང་ན་སྡུག་ག་རེད་ཟེར་ཡ་དེ་གཉིས་ཙམ་ཟིག་རེད། ད་དེ་གཉིས་སྤྱིར་བཏང་དེ་རེད། རྒྱབ་སྐྱོར་གི་རྣམ་པ་ཅིག་རེད། ཡག་ག་ལབ་བོ་ན་སྡུག་ག་ལབ་བོ་ན་གང་ལྟར་དེ་བས་དོ་སྣང་བྱུང་བ་རེད་བ། ཡིན་ན་ད་དེའི་ནང་ནས་ཅིག་དོ་སྣང་བྱེད་དགོས་ཡ་གི་རིགས་ཁ་ཤས་འདྲ་བོ་ཞིག་ཁ་སང་གི་དེ་ངས་ཅིག་ཉེ་ཆར་བཤད་རྒྱུ་གི་ཨ་ནི་དེ་འདྲ་བོ་ཡིན་ན། ཨ་ནི་ཀླུ་མཁར་བྱམས་ཀྱིས་གཞོན་ནུ་ལྷན་ཚོགས་ལ་ཅིག་བཤད་བཤད་ཟེར་ཡ་འདྲ་བོ་ཅིག་འདུག་ད་ཁྱེད་ཨ་ནི་གཞོན་ནུ་ལྷན་ཚོགས་ལ་ཨ་ནི་མཚན་སྨད་ཞུ་ཡ་འགོ་བཙུགས་བཤད་ཟེར་ཡ་འདྲ་བོ་ཅིག་འདུག་མི་གཅིག་ང་མཆན་དེ་འདྲས་ཡོང་གི་འདུག་དེ་བྱས་ནས་སྒང་ལ་ངས་གཞོན་ནུ་ལྷན་ཚོགས་ལ་ཅང་དམིགས་བསལ་གྱི་ཨ་ནི་མཚན་སྨད་ཞུ་ཡ་དེ་འདྲས་མེད། ང་ཚོ་གཞོན་ནུ་ལྷན་ཚོགས་ཀྱི་ཚོགས་པ་འདི་ད་བཙན་བྱོལ་ནང་གི་ཚོགས་པ་ཅིག་ཆེ་ཡ་ཅིག་རེད། མོ་གྲངས་ཀ་ར་དེ་མང་ང་ཅིག་དེ་ཡིན་པ་ཟེར་འདི་ཡག་ག་ཅིག་ཆགས་ན་རེད་བ། འདི་གི་བོད་ཀྱི་ངོས་ནས་ད་ཅིག་རེ་བ་ཡོད་རེད། རེ་བ་དེ་ར་ང་ཚོ་གཅིག་ནས་ད་འདི་སྤྱི་ཚོགས་ཀྱི་བྱེད་སྒོ་ཞིག་ནས་ཅིག་གཞི་རིམ་སྤྱི་ཚོགས་ཀྱི་ཐོག་གི་ཅིག་ཞབས་ཞུ་གི་ལས་རིགས་ལ་ཅིག་ཕན་ཐོགས་ན་བསམ་ཡ་དང་། ད་དེ་ལས་ཀྱང་རྒྱ་ཆེ་ཟིག་བྱུང་བ་ཡིན་ན་ཨ་ནི་ཅིག་རང་དབང་རང་བཙན་གྱི་ཆེད་དུ་ཅིག་བྱེད་ཐུབ་ན་ཟེར་ཡ་ད་དེ་གཉིས་རེ་བ་འདྲ་བོ་རེད། ང་འདྲ་བོ་ཡིན་ན་ད་ལྟ་བོད་རང་བཙན་གྱི་ཆེད་དུ་ཅིག་བྱེད་ཀྱི་ཡིན་ལབ་ན་ད་དེ་ལ་རེ་བ་ཅིག་ཆེ་ཡ་འདྲ་བོ་རྒྱབ་ཀྱི་ཡོད་པའི་ཁུལ་རེད། ཡིན་ན་ད་གཞོན་ནུ་ལྷན་ཚོགས་ལ་ང་ཚོ་ད་ལྟ་འདུག་སེ་ལྟ་ཡོང་ནས་སྒང་ལ། གཞོན་ནུ་ལྷན་ཚོགས་འདི་ལ་ད་གལ་ཆེ་ཤོས་དེ་བོད་རང་བཙན་བཙལ་ནས་ཚོགས་པ་རེད་ཟེར་ཡ་གི་མིང་ཅིག་ཡོད་རེད། འདི་དབུ་མའི་ལམ་ཚོགས་པ་མ་རེད། བོད་རང་བཙན་བཙལ་ནས་ཚོགས་པ་རེད་ཟེར་ཡ་གི་མིང་ཅིག་ཡོད་རེད་བ། ད་ཚོགས་པ་གི་འདི་མིང་འདི་ཁྱེར་ནས་ཀྱི་དོན་དག་འདི་ལས་ད་ཨིན་ཇི་མ་ལབ་ན་རྒྱ་གར་སྐད་ལ་མ་ལབ་ན་ཨོ་ཏྲ་འགྲོ་ནས་ལྡོག་ཕྱོགས་ལ་འགྲོ་ནས་རྐྱང་རྐྱང་བྱས་བྱས་ནས་སྒང་ལ། དེ་ནས་ཉེན་ཁ་ཆགས་པའི་ཡོད་རེད་ཡ། ད་100%གི་ལྡོག་ཕྱོགས་རྐྱང་རྐྱང་ད་ལབ་གི་མེད་ད་ར། བྱེད་སྟངས་ལས་སྟངས་སྐོར་ཟིག་བྱེད་མ་དགོས་པ་སྐོར་ཟིག་བྱེད་ཡོང་ནས་སྒང་ལ་དེ་བདེ་བོ་ཡོད་མ་རེད། དེའི་སྤྱི་ཚོགས་ཐོག་ལ་ཉེན་ཁ་ཆགས་གོ་རེད། དེ་ཡིན་པ་སོང་ཙང་སྔོན་མ་གཞོན་ནུ་ལྷན་ཚོགས་འདི་འདི་འདྲས་ཅིག་བྱས་པ་ཡིན་ན་ང་ཚོ་ལ་ཨ་ནི་རང་བཙན་གྱི་མིང་ཅིག་ཁྱེར། ད་དོན་དག་རྡོག་རྡོག་ཏུ་རང་བཙན་ཚོ་ལ་སྟབས་མ་འགྲིག་པ་རྐྱང་རྐྱང་ཅིག་བྱས་ཡོང་ནས་སྒང་ལ་དེ་སྟབས་བདེ་བོ་ཡོད་མ་རེད། དེ་ཡོད་པ་ལས་མེད་པ་ཀྱག་གི་རེད། རང་བཙན་གྱི་ངོས་ཐད་ནས་བཤད་ན། ན་ནིང་ངོ་མ་ཁོ་རང་ཚོ་དུམ་བུ་ཁ་ཤས་ཟིག་གི་འགྲོ་ནས་ཀྱི་སྐོར་ཟིག་གཞོན་ནུ་གི་ཁྱབ་ཁོངས་ནས་ཐོན་པ་རེད། གཞོན་ནུ་གི་རང་བཙན་དབུ་མའི་ལམ་ཚོགས་པ་ཟེར་ཡ་ཅིག་ད་ད་ལྟ་བསམ་བློ་བཏང་པ་ཡིན་དེ་འགྲིག་ཤག་བསམ་གི་འདུག་ཁོ་རང་ཚོ་ག་རེ་ན་སྤྱི་ཚོགས་ལ་ཁ་སྟབས་དེ་མ་ཤེས་མེད་པ་ཡིན་ན་དེ་མངོན་གསལ་དོད་པོ་གི་གསལ་བོ་བཟོ་ནས་ཀྱི་ཕྱི་ལོགས་ལ་ཐོན་བྱ་ཡིན་ན་རང་བཙན་ཚོ་དེ་ལས་སྟབས་བདེ་བོ་རེད་བ། རང་བཙན་ལ་ཉེན་ཁ་ག་རེ་རེད་ན་རང་བཙན་ཡིན་ཟེར་ནས་གི་ཚོགས་པ་གི་མིང་ཅིག་ཁྱེར་ནས་ཀྱི་རང་བཙན་གི་ལས་ཀ་དེ་མ་བྱས་པ་ཡིན་ན། དེ་ཨ་ནི་ང་ཚོ་དཀའ་ངལ་ཆེ་ཤོས་དེ་དེ་རེད། ད་དཔེར་ན་ཆ་བཞག་ན། ད་ཁ་སང་ཁེ་ཉིན་ཀིར་གི་ད་རེས་གི་ད་ཉི་མ་གཉིས་གསུམ་སྔོན་ལ་གཞོན་ནུ་གི་ཅིག་གྲོས་ཆོད་བཞག་འདུག་ཡང་ད་དེ་གི་ཚོགས་ཆེན་འདིའི་ཐོག་ནས་གྲོས་ཆོད་བཞག་ནས་ཅིག་ཨ་ནི་ད་གཞོན་ནུ་གི་རང་བཙན་བཙལ་གྱི་ཡིན་པ་སྐད་ཆ་དེ་མི་འདུག་ག་ ག་རེ་ན་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་དེ་སྒྲུབ་དགོས་ཀྱི་རེད་ཟེར། ད་རྒྱལ་སྤྱིའི་ཐོག་ལ་བོད་རང་བཙན་ཡིན་པ་ཁུངས་སྐྱེལ་བྱེད་ཀྱི་ཡིན་ཟེར། ཁོ་རང་ཚོ་གི་བོད་རང་བཙན་དང་འབྲེལ་བའི་སྐད་ཆ་ཅིག་ཡོད་པ་དེ་རེད་ཤག་ད་ཁ་ཡོད་མ་སྐད་ཆ་འདི་ཡོང་སྟངས་ཡོད་རེད། སྐད་ཆ་འདི་ཚོ་རིགས་ལ་བཙན་བྱོལ་སྤྱི་ཚོགས་ནང་ནས་རང་བཙན་ཟེར་ཡ་གི་ཅིག་ཚིག་རོ་ཞིག་ཡིན་ཞིག་ཡོད་རེད། ད་ག་རེ་ན་ཁོ་རང་ཚོ་གི་བཤད་སྟངས་ཤིག་པ་དབུ་མའི་ལམ་གི་ཝེ་ལོ་དེ་དབུ་མའི་ལམ་གི་རིན་ཐང་ཡར་འགྲོ་ཡ་གི་ཆེད་དུ། མ་འོངས་པ་རང་བཙན་ཟེར་ཡ་མ་རེད། ད་དབུ་མའི་ལམ་གི་རིན་ཐང་ཡར་འགྲོ་ཡ་གི་ཆེད་དུ། རེད་བ། ད་དེ་སྐད་ཆ་དེ་གི་མངོན་གསལ་དོད་པོ་གི་སྐད་ཆ་དེ་གསལ་བོ་ང་ཚོ་ག་དུས་ཆགས་ན། ན་ནིང་ང་ཚོ་རང་བཙན་ཚོགས་ཆེན་རྡ་རམ་ས་ལ་ནས་འཚོགས་དེའི་སྐབས་དང་བསྟུན་ནས་ཀྱི་ན་ནིང་ཕྱི་ཉིན་ལོ་རེད། ད་ལོ་གཉིས་གསུམ་གི་གོང་ལ། རྒྱལ་བ་རིན་པོ་ཆེ་གི་ཨ་ནི་འཇམ་དབྱངས་ནོར་བུ་ལ་གཟིམ་ཆུང་ལ་གདན་འདྲེན་བྱས་ནས་ཀྱི་ཁོང་རང་གཉིས་བར་ལ་ནི་ཆུ་ཚོད་1་ལྷག་ཙམ་ལ་བཀའ་མོལ་བྱུང་བའི་ཁ་ཐུག་ལ་ནི། ཨ་ནི་རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་རེད་ན། ཁྱོད་རང་ཚོ་གི་རང་བཙན་གྱི་ཆེད་དུ་རྒྱལ་སྤྱིའི་ཐོག་ལ་རང་བཙན་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་ཁུངས་སྐྱེལ་ཡ་དེ་རྒྱལ་སྤྱིའི་ཐོག་ལ་བཤད་བསྡད་པ་དེ་ཡག་པོ་འདུག་དེ་མུ་མཐུད་དུ་བཤད་རོགས་ཞེས། བོད་དེ་ལོ་རྒྱུས་ཐོག་ནས་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་དགོས་ཡ་དང་རྒྱལ་སྤྱིའི་ཐོག་དེ་བཤད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་མེད་ན་ཨ་ནི་དབུ་མའི་ལམ་དེ་སྤྲང་པོ་ལྟོ་སློང་ནས་ནང་བཞིན་ཆགས་ཀྱི་རེད་ད་ཟེར། འོ་ད་དེས་ན་རང་བཙན་བཤད་ཡ་རྒྱལ་སྤྱིའི་ཐོག་ལ་རང་བཙན་བཤད་ཡ་དེ་ག་རེ་ན་དབུ་མའི་ལམ་གྱི་ཆེ་མཐོང་འགྲོ་ཡ་དང་ད་དེ་རེད། དེ་འབད་སོང་རྒྱལ་བ་རིན་པོ་ཆེ་གསལ་བོ་སོང་ང་དབུ་མའི་ལམ་ཡིན་འགྱུར་བ་མེད་ཟེར། ཡིན་ན་དབུ་མའི་ལམ་ལ་ཡོང་ར་ཡོང་གི་རེད་བསམ་གི་འདུག་ཟེར། ཡིན་ན་དབུ་མའི་ལམ་དེ་ཅིག་ཚོང་འདྲ་བོ་ཡིན་ན་མ་རྩ་ཆེ་ཟིག་ཁེ་ཡ་གི་ཆེད་དུ་ཨ་ནི་རྒྱལ་སྤྱིའི་ཐོག་ལ་ང་ཚོ་སྔོན་མ་རང་བཙན་ཡིན་པ་དེ་ང་ཚོ་བཤད་བསྡད་དགོས་རེད། དེ་ཡིན་པ་སོང་ཙང་ད་དེ་རིང་གི་གཞོན་ནུ་ལྷན་ཚོགས་ཀྱི་སྐད་ཆ་འདི་རེད། ད་གཅིག་བྱས་ན་དབུ་མའི་ལམ་ལ་མཐུན་ཐབས་བྱེད་ཀྱི་ཡོད་རེད། རེད་བ། དབུ་མའི་ལམ་གྱི་རིན་ཐང་ཆེ་ཟིག་འགྲོ་ཡ་གི་ཆེད་དུ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ལ་བོད་རང་བཙན་ཡིན་པ་ཨ་ནི་ཁྱབ་བསྒྲགས་བྱེད་ཀྱི་ཡིན་ཟེར་ཞིག་ར། ད་དེ་ཁུངས་སྐྱེལ་གྱི་ཡིན་ཟེར། བོད་རང་བཙན་ཡིན་པ་ཁྱབ་བསྒྲགས་བྱེད་ཡ་དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་རེད་གང་ལ་གང་འཚམ་ཧ་གོ་ཡོད་རེད། ད་གཞོན་ནུ་ལྷན་ཚོགས་ནང་བཞིན་གྱི་ཆབ་སྲིད་ཀྱི་ཚོགས་པ་སྒྲིག་འཛུགས་ཡོད་རྒྱུ་གི་ཆབ་སྲིད་ཀྱི་རང་བཞིན་ལས་འགུལ་རང་བཞིན་བྱས་ནས་བོད་རང་བཙན་ཁུངས་སྐྱེལ་གྱི་འགྲོ་ན་རྒྱལ་སྤྱིའི་ཐོག་ན་ཉན་ནི་རེད། ཞེ་དྲག་ཡོད་ཁག་པོ་རེད་ད། དེ་ང་འདྲ་བོ་ཡིན་ན་ཅིག་ཤེས་ཡོན་འཛིན་ན་མི་འདུག་འདི་འདྲའི་གི་ཁོར་ཡུག་ནང་ནས་ལོ་མང་པོ་བསྡད་ཚར་རེད། ཅིག་ཆབ་སྲིད་རང་བཞིན་གྱི་ལྟ་བ་འཁྱེར་ནས་འདི་ཤེས་ཡོན་པ་རེད། ཉམས་ཞིབ་པ་རེད། འོ་དེ་ཚོ་གི་བློ་གཟུ་བོར་གནས་ནས་ཅིག་བོད་རང་བཙན་རེད་མི་རེད་རྒྱལ་སྤྱིའི་ཐོག་ལ་ལྟོས་སུ་ཅིག་ལྟ་དགོས། ད་ང་ཚོ་བདེན་དཔང་ར་དེ་ཚོ་གི་བཤད་ཆོག་གི་རེད་མ་གཏོགས། ཚོགས་པ་གཅིག་གི་ལས་འགུལ་གྱི་ངོས་ནས་རྒྱལ་སྤྱིའི་ཐོག་ལ་བོད་རང་བཙན་ཁྱབ་བསྒྲགས་བྱེད་ཀྱི་ཡིན་ལབ་ན་དེ་དགོས་པ་ཡོད་མེད་གལ་ཆེན་པོ་མ་རེད། འཇོན་གི་ཡོད་མེད་གལ་ཆེན་པོ། འཇོན་གི་ཡོད་མེད་ཅིག་རེད། དེ་དགོས་པ་ག་ཚད་འདུག་དེ་རེད། ད་གལ་ཆེ་ཤོས་དེ་ད་ལྟ་གི་སྤྱི་ཚོགས་ཀྱི་ཐོག་ནས་རང་བཙན་བཙལ་ནས་བཟོ་མཉམ་པོ་དཔུང་པ་མཉམ་གཤིབ་བྱས་ནས་རང་བཙན་བཙལ་གི་ཡིན་ཟེར། ཧོང་ཀོང་བསྡད་བཅུག་གི་ཡོད་མ་རེད། ཐེ་ཝན་བསྡད་བཅུག་གི་ཡོད་མ་རེད། ཊུར་ཀི་སི་ཐན་བསྡད་བཅུག་གི་ཡོད་མ་རེད། མོང་གོ་ལི་ཡ་བསྡད་བཅུག་གི་ཡོད་མ་རེད། འདི་ཚོ་མཉམ་པོ་དཔུང་པ་མཉམ་གཤིབ་བྱས་ནས་ཀྱི་མ་འོངས་པ་རྒྱ་ནག་ཁ་གཏད་བྱེད་མཁན་ཟེར་ན་ཆོད་ཀྱི་ཡོད་མེད་ལ་མ་ལྟོས་ཅིག་མ་གཏོགས་ལོ་རྒྱུས་ཐོག་གི་བོད་རང་བཙན་ཨ་ནི་རྒྱལ་སྤྱིའི་ཐོག་ལ་ཨ་ནི་གསལ་བཤད་བྱེད་ཡ་དེ་གཞོན་ནུ་ལྷན་ཚོགས་ཁ་ཚ་དགོས་གཏུགས་ར་མ་རེད། ངས་ནི་འཇོན་ར་འཇོན་གི་མ་རེད་བསམ་གི་འདུག་ད་ཁ་ཡོད་མ་རེད། ད་ལྟ་གི་ཅིག་ཚོགས་གཙོ་ཚོགས་གཞོན་ད་ལྟ་ཡང་གསར་བ་སྐོར་ཅིག་སླེབས་ཤག་ཚོགས་གཙོ་དེ་ཚོ་རང་འཇགས་ཡིན་པ་འདྲ། ཨ་ནི་སྤྱིར་བཏང་དེ་ཚོ་རྗེས་ལ་ཅིག་སློབ་གྲྭ་ཁག་ནས་སློབ་སྦྱོང་ར་དེ་ཚོ་ཡག་པོ་བྱས་ཡོད་ཀྱི་རེད། དེ་ངས་ཤེས་གི་མེད། ད་ཡིན་ན་ར་ད་ལྟ་གི་སྤྱི་ཚོགས་འདིའི་ནང་ལ་འགྲོ་ནས་གང་ལ་མིའི་འཕྲོ་བརླག་འགྲོ་སྟངས་ཅིག་ཡོད་རེད་བ། ངག་ལ་གོམས་པའི་ཐ་སྙད་ཡན་ཆད་པོ་དཔེ་ལས་འཁྲབ་ཡ་གི་ཚིག་རྐྱང་རྐྱང་ཅིག་ད་ངག་ཐོག་ལ་ཟིན་ནས་ཅིག་ཨ་ནི་སོ་སོ་ལ་འབྲེལ་བ་མེད་རྒྱུ་གི་དེ་འདྲས་ཅིག་ད་མ་ཎི་སྐྱོར་ཞལ་འདོན་སྐྱོར་སྐྱོར་དང་ཅན་བྱས་ནས་ཅིག་ཐ་སྙད་འདྲ་ཚོ་དེ་འདྲས་རྐྱང་རྐྱང་ཅིག་དབང་སྒྱུར་གྲལ་རིམ་ར་འདི་ཚོ་ལ་ཞབས་ཞུ་ཞུ་ཡ་གི་དེ་འདྲས་གི་སྐད་ཆ་ཅིག་མ་ར་ངག་ལ་འཇམ་ནས་ཅིག་སྤྱི་ཚོགས་ནང་ལ་ཡོང་བྱ་ནས་གང་ལ། གཞོན་ནུ་ཅིག་ཡིན་པ་གི་སྤོབས་པ་ལང་ཚོ་ངར་སྐད་དེ་ཙམ་མ་ཟད་ད་ཅིག་ཚོགས་པ་དེ་རང་བཙན་ཡིན་པ་ཅིག་རྒྱལ་སྤྱིའི་ཐོག་ལ་ཁུངས་སྐྱེལ་ཐུབ་ཡ་ཁག་པོ་ཆགས་པོ་རེད་ད། དེ་ཡིན་པ་སོང་ཙང་དངོས་གནས་གཞོན་ནུ་ལ་གཞོན་ནུ་གི་ཁྱད་ཆོས་ལྡན་པ་མིའི་རང་ཉིད་ལ་རང་ཉིད་ཀྱི་རེད་བ། ཨ་ནི་འཇམ་པ་གི་ཐོག་ན་མགོ་ཅིག་ཡོད་དེ་ཁྱག་ཟིག་བྱེད་ཐུབ་ཡ་གི་དེ་འདྲའི་གལ་མེད་པའི་བྱས་ནས་དབང་སྒྱུར་གྲལ་རིམ་གི་ནང་ལ་མ་དག་རྒྱུན་ཆད་མ་འགྱོ་རྒྱུ་གི་བརྡ་སྐད་དེ་ཚོ་ངག་ལ་བྱང་ནས་ད་ཅིག་པ་དེ་དག་གི་ཞལ་འདོན་སྐྱོར་སྐྱོར་རེ་འགྲོ་སྟངས་ཅིག་ཡོད་རེད་བ། དེ་འདྲའི་ཅིག་ཡོང་ནས་གང་ལ་ཁག་པོ་རེད། སློབ་སྦྱོང་ཅིག་བྱིན་པ་ཡིན་ན་ར་ད་སོ་སོ་གི་མི་ཚེ་འགྲིག་འགྲོ་ན་ཐང་མ་གཏོགས་དེ་སྤྱི་ཚོགས་གི་ངོ་ལ་སྦྱར་ནས་རང་བཙན་ཚོའི་འཐབ་རྩོད་གི་ཐོག་ལ་ཕ་སྐྱེལ་ཁག་པོ་ཆགས་པོ་རེད། དེ་ཡིན་པ་སོང་ཙང་ན་གཞོན་ཚོ་ཡིན་ན་ར། ཨ་ནི་ཅིག་འདི་ཚོའི་ཐོག་ལ་གཟབ་གཟབ་བྱེད་དགོས་ཡ་དེ་ངས་བལྟས་ན་གལ་ཆེན་པོ་རེད་བསམ་གི་འདུག་གཞོན་ནུ་ལྷན་ཚོགས་ད་རླབས་ཆེན་གི་ཚོགས་པ་ཅིག་རེད་པས་ཟེར་ན། རླབས་ཆེན་གི་ཚོགས་པ་ཅིག་བཟོ་དགོས། ད་ངས་ད་ལྟ་གང་ནས་བཤད་ནས་དུས་ནི་མི་འགྱུར་མི་རྣམས་འགྱུར་བ་ཡིན། དེ་དུས་མི་ལ་བསོད་ནམས་སྙན་གྲགས་མེད་ཟེར་ཞིག་ར་པད་མ་བཀའ་ཐང་ནང་ལ་ད་དངོས་གནས་དེ་འདྲ་ཅིག་ཨ་ནི་གཞོན་ནུ་ལྷན་ཚོགས་པ་དུས་ནི་མི་འགྱུར་མི་རྣམས་འགྱུར་ས་ནས་གང་ལ་དང་པོ་ངས་ད་ལྟ་གང་ནས་བཤད་པ་ནི་ཡག་པོ་ཡོད་རེད། གཞོན་ནུ་ལྷན་ཚོགས་དང་པོ་བཙུགས་པའི་ཁ་ཐུག་ལ་ང་ཚོ་ཅིག་དེའི་ཁྱབ་ཁོངས་ནས་ཅིག་ཆབ་སྲིད་མི་སྣ་ཟེར་ན་རེད། ང་ཚོ་ཅིག་རང་བཙན་འཐབ་རྩོད་པ་ཡག་པོ་སྐོར་ཅིག་སྐྱེད་སྲིང་བྱེད་ཐུབ་ཡོད་རེད། རྒན་འཇམ་དབྱངས་ནོར་བུ་ཅིག་ལྷ་བཟང་ཚེ་རིང་ཅིག་ཀརྨ་ཆོས་འཕེལ་ཅིག་ད་ང་ཚོ་ཨ་ཡོད་ནང་གི་ད་ཡོད་ད་ལྟ་ཡིན་ན་ཅིག་ཨ་ནི་དེ་ན་གཞོན་འདྲ་དེ་འདྲའི་མང་པོ་བྱུང་ཡོད་རེད། གཞོན་ནུ་གི་ཅིག་འཐབ་རྩོད་པ་དེ་འདྲའི། ཡིན་ན་ད་མི་འགྱུར་ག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 ི་འགྲོ་ནི་སྒང་ལ་ད་ལྷག་རྒྱུ་འདི་རེད། ད་ཁ་ཡོད་མ་རེད། ཁོ་རང་ཚོའི་ལག་པ་གཞོན་ནུ་དེ་སླེབས་པའི་ཁ་ཐུག་ལ་གཞོན་ནུ་གི་ད་ལྟ་གི་ཅིག་སྤྱི་ཚོགས་ཀྱི་གྲུབ་ཆ་དེ་འདྲའི་ཙམ་ཡིན་མིན་ལ་མ་ལྟོས་པའི་ཁྲིམས་དང་སྒྲིག་གཞིའི་སྒང་ནས་བཤད་ན་རེད། གཞོན་ནུ་གི་ཁོ་རང་ཚོ་འདི་འདྲའི་འདྲ་བོ་ཞིག་བཤད་ནས་འགྲོ་གི་འདུག་གཞོན་ནུ་གི་ཨ་ནི་སྔོན་མ་དེ་ད་གཞོན་ནུ་གི་འགོ་ཁྲིད་དེ་འདྲའི་གི་ད་གསལ་བོ་བྱས་ནས་བཤད་གི་འདུག་གཞོན་ནུ་གི་ད་ལྟ་རང་བཙན་བརྩད་བསྡད་པ་དེས། དོན་དག་རྡོག་རྡོག་ག་རེ་ན་དབུ་མའི་ལམ་ནས་བོད་རྒྱ་འགྲིག་ཆགས་ཡོང་དགོས་མ་རེད། དབུ་མའི་ལམ་ནས་བོད་རྒྱ་འགྲིག་ཆགས་འདྲ་བོ་ཅིག་བྱུང་པ་ཡིན་ན། ད་རང་བཙན་རྩོད་གི་མ་རེད་ཟེར་དགོས་ས་རེད། ད་གང་ལྟར་ད་དོན་དག་ག་རེ་བཤད་གི་འདུག་ན། གཞོན་ནུ་གི་རང་བཙན་རྩོད་གི་ཡོད་དེ་དབུ་མའི་ལམ་ནས་འགྲིག་ཆགས་མ་བྱུང་པ་དེ་གི་ནི་ང་ཚོ་རང་བཙན་རྩོད་གི་ཡོད་རེད་ཟེར། དེ་ལབ་གི་འདུག་བ། ད་དེ་དོན་དག་ག་རེ་ན་དབུ་མའི་ལམ་ནས་བྱུང་སོང་པ་ཡིན་ན། ཨ་ནི་དབུ་མའི་ལམ་ལ་འགྲོ་ཡ་རེད། དེ་ཡིན་པ་སོང་ཙང་ཁོ་ཚོ་དབུ་མའི་ལམ་ལ་ངོ་རྒོལ་མེད་ཟེར་དེ་བཤད་དགོས་རེད། ག་རེ་ན་དབུ་མའི་ལམ་ནང་གི་གྲུབ་འབྲས་མི་འདུག་ཟེར། དེ་ཡིན་པ་སོང་ཙང་ད་ད་ལྟའི་སྐབས་ལ་སྒུག་བསྡད་དེ་དབུ་མའི་ལམ་གྱི་གྲོས་མོལ་ལ་སྒུག་བསྡད། ད་ཡིན་མོ་གྲོས་མོལ་བྱུང་སོང་ན། དེ་ཡིན་པ་སོང་ཙང་བོད་རང་བཙན་དུ་ཁོ་ཚོ་ལ་འདོར་ཐབས་མེད་པའི་རྩ་དོན་ཅིག་ཆགས་ཀྱི་ཡོད་མ་རེད། ད་ལྟ་གི་རྒྱུན་དུས་ཚོའི་ལག་པ་ལ་གཞོན་ནུ་བཞག་པའི་ཁ་ཐུག་ག་དེ་འདྲས་ཅིག་ད་རྒྱུན་ག་དུས་ཅིག་ནས་དེ་འདྲས་འགྱུར་སོང་པ་ངས་ཧ་མ་གོ། ད་གང་ལྟར་དེ་བྱས་ནས་སྒང་ལ་ཡིག་ཐོག་ཁོ་རང་ནས་ད་རང་བཙན་གྱི་ཚོགས་པ་གཙང་མ་ཅིག་ཆགས་ཀྱི་ཡོད་མ་རེད། ད་བྱེད་སྟངས་ལས་སྟངས་ཐོག་ན་ངས་ད་ལྟ་བཤད་རེད། ད་ན་གཞོན་ཚོའི་ལག་པ་ལ་སྤྱི་ཚོགས་ཀྱི་གནོན་ཤུགས་སྤྲད་འདྲ་མི་འདྲ་བྱས་ནས་འདི་ཚོ་ཁ་ཐར་ཁྲིད་ནས་བྱས་ད་དེ་རེད། ད་ནི་བོ་མོ་རྐྱང་རྐྱང་ཚོ་ང་གཞོན་ནུ་ཡིན་ཟེར། གཞོན་ནུ་གི་ལང་ཚོ་ལ་མཐོང་ཆུང་རེད་ད། མགོ་དཀར་པོ་ལོག་ང་ཚོ་ནང་བཞིན་གྱི། ཨ་ནི་ལོ་50 60འི་སྒང་ལ་སླེབས། ད་ལྟ་གཞོན་ནུ་གི་ནང་འཛུལ་བ་ཡིན་ན། ད་དེ་ཡིན་པ་སོང་ཙང་དངོས་གནས་ཡིན་ན་ད་ཚོགས་པ་འདི་ཚོའི་གྲས་ལ་དག་ཐེར་བྱེད་དགོས་ཡ། ཚོགས་མི་ཡིན་ན་དངོས་གནས་ཤ་དར་ཁྲག་དར་གི་གཞོན་ནུ་གི་ཚོགས་པ་རང་བཙན་གི་འཐབ་རྩོད་བྱས་ནས་དངོས་གནས་ཡག་པོ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། དེ་མ་གཏོགས་ད་ད་ལྟ་འདི་ཚོ་རང་བཙན་གི་མིང་ཅིག་ཁྱེར་ནས་ཡོད་པ་ལས་མེད་པ་གི་ཕྱོགས་འགྲོ་ཡ་ཅིག་ཡོད་རེད་བ། འདི་ཉེན་ཁ་ཆེ་པོ་རེད། གཞོན་ནུ་གི་དེའི་འབྲེལ་བའི་མཆན་འདི་དེ་འདྲས་ཅིག་ཡིན། འདི་ངའི་བསམ་ཚུལ་ཡིན། དེ་ནས་ད་ད་ལྟ་གཞན་པ་དེ་ད་ཅིག་ཤེས་ཡོན་དང་འབྲེལ་བའི་བསམ་ཚུལ་འདྲ་བོ་ཅིག་རེད། ཀླུ་མཁར་བྱམས་ཀྱི་ཁ་རྩང་གི་ཨ་ནི་སྐད་ཆ་དེའི་ནང་ལ་ཁྱེད་མི་ཆོས་རིང་ལུགས་ཀྱི་སྐོར་བཤད་ཀྱི་འདུག་ཟེར། ཡིན་ན། མི་ཆོས་རིང་ལུགས་སྐོར་བཤད་ནས་སྒང་ལ་ཨ་ནི་ར་སུག་ལུག་ལ་སྦྱར་ནས་ཁོ་སྐད་ཆ་བཤད་ཀྱི་འདུག་ཨ་ནི་འབྲེལ་བ་མེད་རྒྱུ་ཅིག་སྔོན་མ་གི་ཨ་ནི་ལྷ་ཆོས་དགེ་བ་བཅུ་ར་མི་ཆོས་གཙང་མ་16ར་དེ་ཚོ་ཁ་ཐུག་ཅིག་དྲངས་ཡོང་གི་འདུག་ཡིན་ན་དྲི་བ་དེ་འདྲ་ཅིག་ཡར་སླེབས་པ་ལ་ངས་ཐུགས་རྗེ་ཆེ་ཞུ་དགོས། ད་དེ་ང་ཚོ་ལ་གསལ་བཤད་གོ་སྐབས་ཅིག་རེད། ཡིན་ན་དེ་དེ་གཉིས་འབྲེལ་བ་ཡོད་མ་རེད། ལྷ་ཆོས་དགེ་བ་བཅུ་ཟེར་ཡ་དང་མི་ཆོས་གཙང་མ་16ཟེར་ཡ་དེ་ཚད་གཞི་དེའི་འོག་ནས་སྤྱི་ཚོགས་དེའི་འོག་ནས་ཡོང་རྒྱུ་རེད། དེ་རིང་གི་མི་ཆོས་གཙང་མ་དང་དེ་རིང་གི་མི་ཆོས་རིང་ལུགས། ད་བོད་ནང་གི་དེ་ཚོ་གི་མི་ཆོས་ར་ཟེར་གོ་ས་རེད། མི་གཞིའི་སྙིང་སྟོབས་ར་ཟེར་གོ་ས་རེད། ད་གང་ལྟར་ཚིག་མང་པོ་ཅིག་བེད་སྤྱོད་གཏོང་གི། ཡིན་ན་མི་ཆོས་ཟེར་ཡ་དེ་མི་ཆོས་རིང་ལུགས་ཟེར་ཡ་ཅིག་ར། མི་ཆོས་སྒང་ལ་རིང་ལུགས་སྦྱར་ཡ་དེ་རིག་ཚན་གསར་བ་ཅིག་རེད། ད་དང་ངོ་མ་གི་མི་ཆོས་གཙང་མ་16གཉིས་ཆ་རྩ་བ་ཉིད་ནས་འབྲེལ་བ་ཡོད་མ་རེད། དེ་གཉིས་ལྡོག་ཟླ་རེད། སྐབས་དེ་རིང་གི་མི་ཆོས་གཙང་མ་16བཟོ་ཟེར་ཡ་འདྲ་བོ་དང་། མཛངས་མའི་ཡོན་ཏན་བརྒྱད་བཟོ་ཟེར་ཡ་འདྲ་བོ་དང་། སྐབས་དེ་རིང་གི་ཁྱོ་དབང་ལམ་ལུགས་ཀྱི་སྤྱི་ཚོགས་ཀྱི་ཤུགས་རྐྱེན་གྱི་འོག་ནས་སྤྱི་ཚོགས་ལ་ད་སྦྱར་རྒྱུ་འདྲ་བོ་བྱེད་ཡ་ཅིག་ཚད་འཛིན་བྱེད་ཡ་གི་ཚད་གཞི་ཅིག་ཡོད་རེད་བ། དེ་ཚོ་དེ་རིང་གི་ཚད་གཞི་མིན་པ་མ་ཟད་དེ་ལྟར་འགྲོ་ན་ཁྲིམས་འགལ་ཆགས་ཀྱི་རེད་ད། དཔེར་ན་སྐབས་དེ་རིང་གི་ཕོ་རྩལ་སྣ་དགུ་བཟོ་ཆ་བཞག་ན། དེང་སང་ཕོ་རྩལ་སྣ་དགུ་མོ་རྩལ་སྣ་དགུ་གཉིས་ཆ་མཉམ་པོ་ཆགས་འདུག་སྐབས་དེ་རིང་གི་ཕོ་གི་སྦྱང་རྒྱུ་དེང་སང་གི་མོ་གི་སྦྱང་ནས་ཅི། མོ་ཁ་ཤས་ཟིག་ཕོ་ལས་ཡག་ག་ཡོད་རེད། དེའི་ནང་བཞིན་གྱི་སྤྱི་ཚོགས་ཀྱི་འགྱུར་བ། སྤྱི་ཚོགས་འགྱུར་བ་ཐེབས་ཚར། ཁྱོད་རང་ཚོ་གི་བསམ་བློ་དེ་མི་ཆོས་ཡིན་ན་མི་ཆོས་གཙང་མ་16ཅིག་མི་ཆོས་གཙང་མ་16ཡིན་ན་སྔོན་མ་གི་ཚད་གཞི་དེ་ནས་འགྲོ་བ་ཡིན་ན་བསམ། དེའི་འགྱུར་བ་ཡིན་ན་སོ་སོ་གི་བསམ་བློ་ལ་འགྱུར་བ་ཉག་ཟིག་མེད་པ་གི་ལྷ་ཆོས་གི་གྲལ་ན་མར་ཐར་ཡོད་མ་རེད། དེ་ཡིན་པ་སོང་ཙང་ང་རང་ཚོའི་གྲས་གི་མི་ཆོས་བཤད་ཡ་དེ། མི་གི་ཐོག་ལ་ཆོས་ཟེར་ཡ་གི་ཚིག་དེ་ང་ཚོ་གཡར་ཡོད་རེད། དེ་ནི་བོད་པ་གི་བརྡ་སྐད་ནང་ལ་བྱུང་བསྡད་ཡོད་རྒྱུ་གི་ཐ་སྙད་ཅིག་རེད། ཡིན་ན་འཇུག་ཡུལ་དེ་མ་རེད་ད། དེ་གོ་དོན་དེ་མ་རེད། དེ་ཡིན་པ་སོང་ཙང་དེ་ན་ང་ཚོ་ཨ་ནི་ཁྱི་གི་ཁྱི་སུག་ལུག་ལ་སྦྱར་ཟེར་ཡ་ཅིག་ཁྱི་གི་སུག་ཏུ་དང་ལུག་གི་སུག་ཏུ་གཉིས་ཆ་མཉམ་པོ་སྦྱར་སྐོར་དེ་གཉིས་ཁྱོན་ནས་སྦྱར་གི་མ་རེད། ད་ང་ཚོ་གསལ་བོ་ཧ་གོ། དཔེར་ན་ཆ་བཞག་ན་ད་ང་ཚོ་ཆོས་ལབ་ནི་སྒང་ལ་ཡེ་ཤུའི་ཆོས་ལུགས་ལབ་དགོས་རེད། ཁ་ཆེའི་ཆོས་ལུགས་ལབ་གི་ཡོད་རེད། ཨ་ནི་རེད་བ། ད་བོན་པོའི་ཆོས་ལུགས་ལབ་གི་ཡོད་རེད། ཡོངས་རྫོགས་ལ་ང་ཚོ་ཆོས་ལབ་མ་ཐག་ཏུ་སུ་བསམ་བློ་བཏང་ཕྱོགས་ཅིག་ཡོད་རེད་བ། ཡིན་ན་འདི་ཚོ་ཆ་ཚང་ལ་ཆོས་ལབ་ཡ་གི་དེ་ག་རེ་བེད་སྤྱོད་གཏོང་། ཐ་སྙད་དེ་ང་ཚོ་བེད་སྤྱོད་གཏོང་། ཡིན་ན་ཆོས་དེ་ཚོ་གི་ནང་དོན་དཔེ་དེ་ལོག་པ་རེད། དེའི་ནང་བཞིན་གྱི་ལྷ་ཆོས་དགེ་བ་བཅུ་ར་མི་ཆོས་གཙང་མ་16གི་བཀས་བཀོད་རྒྱུད་འཛིན་གྱི་ལྷ་དབང་ལམ་ལུགས་ཀྱི་ཨ་ནི་ཁྱོ་དབང་ལམ་ལུགས་ཟེར་ཡ་ཅིག་ཡོད་རེད་བ། དེའི་གི་སྤྱི་ཚོགས་ཀྱི་ཚད་གཞི་ཤེས་ཟིན་ནས་ཅིག་སྐབས་དེ་གི་སེམས་ཁམས་ཤེས་ཟིན་ནས་འགྲོ་རྒྱུ་དེ་དེ་རིང་གི་སྤྱི་ཚོགས་ལ་འབྲེལ་བ་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་རིང་ང་ཚོ་བཤད་པ་གི་མི་ཆོས་རིང་ལུགས་དེ་མི་ཆོས་གཙང་མ་16གི་ཚད་གཞི་མ་རེད། དེ་གཉིས་རྣམ་པ་ཚོ་གི་ཨ་ནི་གསལ་བོ་ཅིག་ཧ་གོ་དགོས་རེད། ད་དེ་ཡིན་པ་སོང་ཙང་དེ་རིང་གི་ཨ་ནི་བསླབ་བྱའི་ལུང་བཤད་ཚད་དེ་འཇོག་གི་ཡིན། དེ་རིང་ང་དུས་ཚོད་སྟོང་པ་ཅིག་ཡོད། དེ་གི་རང་ད་ག་ཚོད་བགྲོ་གླེང་གི་ཆ་ཤས་ཅིག་ལེན་པ་ཡིན། ད་གཤམ་ནས་ངས་འདིའི་ནང་ལ་རྣམ་པ་ཚོ་གི་བགྲོ་གླེང་བྱས་ན། ང་ལ་འདི་ལབ་གི་འདུག་ལབ་ཤི་ལོང་ཤི་འདི་ཡར་རྒྱས་བཏང་ཡག་གི་ཆེད་དུ་ཅིག་ཨ་ནི་མི་གཞན་པ་དེ་ཚོ་མཉམ་པོ་འཛོམས་ནས་ང་ཚོ་ལ་ཅིག་ཌི་སི་ཀ་ཤན་འདྲ་བོ་བྱེད་ཡ་དང་། དེ་ནི་ཅིག་ག་རེ་ཟེར། ད་འདིའི་ནང་ལ་ང་ཚོ་བགྲོ་གླེང་བྱེད་ཡ་དང་དེ་འདྲའི་ལབ་གི་འདུག་ཡིན་ན་ངས་དེ་འདྲའི་བསམ་བློ་བཏང་མྱོང་ཡོད། ད་ལྟ་དུས་ཚོད་དང་ཅིག་ཕྱོགས་མང་པོ་ཞིག་ནས་ངས་ལྕོགས་གི་མི་འདུག་ཡིན་ན་རྣམ་པ་ཚོ་གི་འདིའི་འོག་ལ་བགྲོ་གླེང་བྱེད་རྒྱུ་དེ་ཚོ། ངས་རྗེས་མ་ལབ་ཤི་ལོང་ཤི་རེ་རེ་གི་ནང་ལ་རྣམ་པ་ཚོ་གི་འདིའི་འོག་ལ་དྲི་བ་སླེབས་རྒྱུ་གི་གནད་འགག་རེ་ཟིག་གཉིས་ཟིག་ངས་ཡར་བཏོན་ནས་ཅིག་ཨ་ནི་དེ་རིང་ནང་བཞིན་བཤད་པ་བཏང་ནས་རྗེས་མ་དེ་འགྲོ་ཡ་གི་དེ་བྱེད་གི་ཡིན། ཨ་ནི་ངའི་ལབ་ཤི་ལོང་ཤི་ལ་སབ་སི་ཀ་རའིབ་བྱས་ནས་དང་། ཨ་ནི་ཅིག་བརྒྱུད་སྐུལ་བྱས་ནས་དང་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་ང་རང་ངོས་ནས་བཤད་ལོང་ན་ད་སྤྱི་ཚོགས་ལ་ཅིག་ད་བསམ་བློ་གི་ཅིག་ཞལ་འདེབས་འདྲ་བོ་ཞིག་ཡིན། དེ་ཡིན་པ་སོང་ཙང་དུས་ཚོད་ཅིག་ལྕོགས་པའི་ཁ་ཐུག་ལ་ངས་འདི་ནང་ཆ་ཤས་ཤིག་ལེན་གི་ཡོད། འོ་དེ་འདྲའི་འདྲ་བོ་ཞིག་ཡིན། ཨ་ནི་ཐུགས་རྗེ་ཆེ། ད་ཐེངས་ཀྱི་སྐབས་དོན་ལས་རིམ་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།